ཨ་ཡ་ཁོ་ཚ་རེད། ད་ང་ཚོ་སློབ་ཚན་དེ་འགོ་ཚུགས། ནད་འདི་བརྟགས་ནས་སྟོད་ནས་རིམ་བཞིན་སྨད་དུ་བབས་པའམ། སྟོད་སྨད་རེས་མོས་བྱས་ནས་ན་ཚེ། མིག་དམར། ད་འདི་གཙོ་བོའི་ནད་རྟགས་འདྲ་བོ་བྱེད། ད་ཁ་སང་དེ་རྐང་པ་དེ་ཁྲག་རླུང་སྐབས་ལ། སྟོད་འཚངས་སྐབས་སོགས་ལ་དེ་ཞུ་ཚར་བ་རེད། ད་འདི་དེ་ནི་ཞིབ་པོ་དེ་འདྲའི་མ། དེ་འདྲའི་ཞེ་དྲག་པ། དེ་འདྲའི་རྒྱས་བཤད་འདྲ་པོ་ཞུ་གི་མིན་ལ། ད་འདི་ནང་ལ་མ་ནག་པོ་འདྲ་བཤད་འགྲོ་བཤད་འདྲ་པོ་ཅིག་དེ་ནས་ཀོང་སྤྲུལ་རིན་པོ་ཆེ་གིས་གསལ་པོ་དཔེ་མི་སྲིད་པ་མ་བཀོད་ཀྱི་འདུག་དེ་མ་དེ་མདོར་བསྡུས་ཚད་ཀྱིས་མ་གཏོགས་ཞུ་གི་མིན། སྟོད་སྨད་རེས་མོས་བྱས་ནས་ན་བྱས། དེ་ནས་མིག་དམར། མཆུ་སྔོ་ནག་ཏུ་སྐྲངས་བྱས། ད་འདི་ཚོ་ཐམས་ཅད་དེ་ཁོ་རྐང་བམ་གྱི་རྒྱུ་དེ་ངན་ཁྲག་ཆུ་སེར་དེ་ཡིན་དུས། དེ་ནི་མིག་གི་སྤྲིས་མ་དེ་མིག་སྤྲིན་དེ་དམར་པོ་གྱུར་པ་དང་མཆུ་སྔོ་ནག་ཏུ་སྐྲངས་པའི་རྒྱུ་མཚན་དེ་ཡིན་པ་རེད། ད་སོ་རྐན་རྒྱས་ཟེར། ད་སོ་རྐན་སོ་རྙིལ་དང་། དེ་ནས་རྐན་དེ་ཚོ་ཅུང་ཟད་སྐྲངས་ཡོང་བ་དེ། རྒྱས་ཟེར་རྒྱུ་དེ་ད་ཅུང་ཟད་སྐྲངས་པའི་རྟགས། ད་འདི་ཚོ་ཐམས་ཅད་དེ་ཁོ་དེ་ནས་རྐང་བམ་དང་འབྲེལ་བ་ཡོད་པ་དེ་འདྲ་ཡིན་ན་ནི། སོ་རྙིལ་དེ་ཚོ་དེ་རྒྱས། རྐན་དེ་ཚོ་དང་རྒྱས་དེ་འདྲ་རེད་ཡོང་དུས་སྐབས་སུ་ལ། ལ་ཕུག་དེ། བོད་ཀྱི་ལ་ཕུག་དེ་ཏོག་ཙམ་ཏོག་ཙམ་ཁ་ནང་ལ་ཏོག་ཙམ་ཏོག་ཙམ་ཕར་སོ་དང་དེ་ཚོ་ལ་སོ་རྙིལ་དེ་ཚོ་ལ་ལ་ཕུག་དེ་ཚོ་དེ་འདྲས་བྱུག་རྐན་དེ་ཚོ་སྐྲངས་བསྡད་པ་དེ་ཚོ་ལ་དེ་འདྲས་བྱུག་ལ་ཕུག་དེ་ཁ་ནང་ཏོག་ཙམ་ཉར་བསྡད་ན། བོད་པའི་ལ་ཕུག་དེ་ཉར་བསྡད་ན་ཡང་དེ་འདྲས་དེ་ཚོ་ལ་ཕན་པ་འདྲ་པོ་ཅིག་ཡོང་གི་རེད། སོ་རྐན་རྒྱས་བྱས། སོ་དང་མུར་འགྲམ་གྲང་ལྟར་རོ་བཙོད་ན་བ་རྣམས་ཚང་མ་རེ་རེ་བྱུང་ན་ངེས་པ་ཡིན་ཅེས། དེ་ནས་སོ་དེ་ཚོ་གཟེར་ཡོང་བ་འདྲ་པོ་དང་། མུར་འགྲམ་དེ་ཚོ་ན་ཡོང་བ་ལྟ་བུ་དང་། དེ་ནས་བྲང་ཁོག་དང་བྲང་དང་རོ་སྟོད་ན་བ་རྣམས་ཚང་མའང་རེ་རེ་བྱུང་ན་ངེས་པ་ཡིན་ཅེས། འོ་ད་འདི་ཚོ་ཐམས་ཅད་ཚང་མ་བྱུང་ན་ནི་རྐང་བམ་ཡིན་པ་སྨོས་ཅི་དགོས། དེ་ནས་རེ་རེ་གཉིས་གཉིས་ཀྱི་རྟགས་དེ་བྱུང་ན་ནི་དེ་ནི་རྐང་བམ་གྱི་རྟགས་འཁྲུལ་པ་མེད་པ་ངེས་པ་ཡིན་གསུངས། དེ་ལ་ཁྲག་རླུང་ཞེས་བྱ་བ་ལ་གྱེན་དུ་འཁྱུག་ཆེན་བྱེད་པས་སྨན་བཟི་ཁ་ཅིག་གཏན་དུ་འགྲོ་མི་རུང་ཅེས། ད་ཁྲག་རླུང་ཞེས་བྱ་བ་ལ་གྱེན་དུ་འཁྱུག་ཆེན་བྱེད་པས། ད་དེ་ནས་ཁྲག་རླུང་དེ་ལའང་ཁྲག་ཤས་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས་གཉིས་ཡོད་པ། འོ་དེ་ཁ་སང་གོང་དུ་ཞུས་པ་དེ་ལྟ་བུ་རེད། འོ་དེ་ནས་ཁྲག་ཤས་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས་དེ་འདྲའི་གཉིས་ཡོད་པ་ཡིན་པས་གྱེན་དུ་འཁྱུག་པའི་རྐྱེན་བྱེད་པ་ཡིན་དུས་སྨན་བཟི་ཁ་ཅིག་གཏན་དུ་འགྲོ་མི་རུང་གསུངས། འོ་དེ་ཁ་སང་རླུང་ནད་ཅན་ལ་སྨན་བཟི་ཁ་ཅན་གཏན་ནས་འགྲོ་མི་རུང་ཟེར་གསུངས་ཡོད་པ། འོ་ད་དེ་ཚོ་གི་རླུང་ཅན་ལ་དེ་ནས་བཟི་ཁ་དེ་ཚོ་འགྲོ་གི་ཡོད་མ་རེད། ད་བཟི་ཁ་ཅན་ཟེར་རྒྱུ་དེ་དེ་ནས་བོང་ང་དེ་ཡོད་པ་གི་དེ་འདྲས། ད་བཟི་ཁ་ཅན་ཟེར་རྒྱུ་དེ་བོང་ང་ཡོད་པ་གི་སྨན་དེ་ཚོ་ཐམས་ཅད་ལ་ད་བཟི་ཁ་ཅན་ཟེར་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་སྤྱིར་སྨན་ནད་ཡོད་པ་ཅན་གྱི་སྨན་ཡོངས་ལ་གོ་དགོས་ཤིང་། ད་ཁྱད་པར་དུ་རྐང་བམ་གྱི་སྐབས་འདི། དེ་ནས་པོད་ཆུང་15་ལྟ་བུ་དང་ཀླུ་བདུད་18་ལྟ་བུ། དཔའ་བོ་བརྒྱད་པ། འོ་དེ་ནས་དེ་འདྲའི་གི་རིགས་དེ་ཚོ་ཐམས་ཅད་ལ་དེ་བཟི་ཁ་ཅིག་གཏན་ནས་འགྲོ་མི་རུང་གསུངས། གྱེན་དུ་འཁྱུག་ཆེན་བྱེད་པས་སྨན་བཟི་ཁ་ཅིག་གཏན་ནས་འགྲོ་མི་རུང་ཟེར། ད་བཟི་ཁ་ཅན་དེ་གསུངས་ན། དེ་ནི་ཁ་སང་གོང་དུ་ཞུས་པ་ལྟ་བུ། རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་གསུངས་འདུག་ག་འོ་དེ་བཟི་ཁ་དེ་ཅན་ཡོད་ན་དེ་ནི་ཁོ་འདི་གི་ལྟོ་འགྲོ་གི་ཡོད་པ་རེད། ད་ང་རང་ཚོ་ཁ་སང་འདི་ཞུས་པ་ཡིན་པས། རྐང་བམ་ཟེར་དེ་ཡར་གྱེན་ལ་འཁྱུག་སོང་ན། དེ་ནི་ཧ་ཅང་གི་ཉེན་ཁ་ཆེན་པོ་རེད། ཉེན་ཁ་ཆེ་བའི་རྒྱུ་མཚན་ཅི་རེད་ཟེར་ན། ཡར་གྱེན་ལ་འཁྱུག་སོང་ན། དེ་ནས་སྲོག་རྩ་དཀར་ནག་གི་སྡོང་པོ་དེ་ལུས་པོ་གི་སྟོད་ལ་ཡོད་པ་རེད། སྲོག་རྩ་ནག་པོ་གི་སྡོང་པོ་གི་སྟོད་ལ་སྙིང་དེ་འབྲས་བུ་ལྟ་བུ་བྱས་ནས་དེ་ནས་གནས་བསྡད་པ་རེད། ད་དེ་ལ་ཡར་ཁྲག་རླུང་གྱེན་དུ་འཁྱུག་སོང་ན་ནི་དེ་ནས་དེ་ག་རེ་ཟེར་གི་རེད། སྙིང་ནང་ལ་ཁྲག་མཁར་འགག་གི་ནད་འདྲ་པོ་དེ་འདྲས་ད་འབྱུང་ཡ་བྱས། དེ་ནས་དེ་ཀྱི་ཉེན་ཁ་ཆེན་པོ་རེད། དེ་བཞིན་དུ་ཀླད་པ་གི་སྟེང་ལ་ཡར་འཁྱུག་སོང་ན་ནི་ཀླད་པ་ཟེར་རྒྱུ་དེ་རྩ་དཀར་ཐམས་ཅད་ཀྱི་གཞི་རྟེན། ཡིན་པ་རེད། དེ་འདྲ་ཡིན་དུས་ད་འདི་ལ་ཀླད་པའི་དར་སྟེང་ཐོག་ལ་ཡ་ཁྲག་དེ་གྱེན་དུ་འཕྱུར་སོང་ན་ནི། དེ་ཀླད་པའི་དར་སྟེང་དུ་ཁྲག་བརྡོལ་ན། ཨེ་ནི་ཉེན་ཁ་དཔེ་མི་སྲིད་པ་གི། ཁོ་སྲོག་རྩ་དཀར་ནག་རེད་བ། སྲོག་རྩ་དཀར་ནག་དེ། དེ་ནི་དཀྱིལ་ཤོས་དེ་སྙིང་དེ་སྲོག་རྩ་གི་སྟོད་དུ་གནས་པ་ཡིན་པ་དང་། དཀྱིལ་ཤོས་ཀྱི་ཨེ་ནི་རྩ་ཁམས་ཐམས་ཅད་ཀྱི་གཞི་རྟེན་གྱུར་པའི་ཀླད་པ་དེ་དེ་ཡིན་པ་རེད། ད་དེ་ཚོ་གནས་སོགས་ལ་དེ་ནས་ཁྲག་རླུང་སྟོད་དུ་འཕྱུར་ནས་ཉེན་ཆེ་བ་དེ་འདྲས་ཀྱི་འབྱུང་བ་ཡིན་དུས། དེ་ནི་དེ་ལ་སྨན་བཟི་ཁ་ཅན་གཏན་ནས་གཏོང་མི་རུང་བ་ཡིན་པ་རེད། སྨན་བཟི་ཁ་ཅན་གཏོང་བ་ཡིན་ན། དེ་ནས་སྨན་དེ་གིས་ཡ་ཁྲག་རླུང་དེ་སྨད་དུ་མར་འབབ་མི་ཐུབ་ནས་ཡར་གྱེན་དུ་ལ་གཏོར་བཞག་ཡོད་རེད། དེ་བྱས་ཙང་དེ་རྒྱུ་མཚན་དེའི་ཆེད་དུ་སྨན་བཟི་ཁ་ཅན་གཏན་ནས་འགྲོ་མི་རུང་གསུངས། འོ་ད་རྒྱུ་མཚན་དེ་ལ་བརྟེན་ནས་གསུངས་པ་ཡིན། སྟོད་ནས་རིམ་པར་བབས་པའི་སྐབས་སུའམ། སྟོད་ནས་རིམ་པར་བབས་པའི་སྐབས་སུའམ། རྐང་པ་ལ་བབས་མ་ཚར་བར་བཟི་སྨན་མི་གཏོང་བ་གདམས་ངག་ཡིན་ཅེས། སྟོད་ནས་རིམ་པར་མར་མཐིལ་ལ་བབས་པའི་སྐབས་སུའང་དེ་ནས་རྐང་པ་ལ་བབས་མ་ཚར་བར་དུ་ལ། རྐང་པ་ལ་ཡོངས་སུ་རྫོགས་པ་བབས་མ་ཚར་བའི་བར་དུ་དེ་ནས་མི་ནད་ཡོད་པའི་གི་སྨན་དེ་འདྲས་དེ་ནས་ཐུན་གཅིག་གཏོང་མི་རུང་བ་གདམས་ངག་ཡིན་གསུངས། འོ་དེ་གཏོང་མི་རུང་བའི་གདམས་ངག་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་འདི་ཚོ་ཐམས་ཅད་ཀྱི་དེ་ནས་བཟི་ཡོད་པའི་སྨན་དེ་དག་ཐམས་ཅད་ཀྱི་དེ་ནས་ནད་དེ་ཕར་གཏོར་འགྲོ་གི་ཡོད་རེད། དེ་ནས་ནད་དེ་གཏོར་སོང་ན་ཡང་གྱེན་ལ་འཕྱུར་འགྲོ་གི་ཡོད་རེད། གྱེན་ལ་འཕྱུར་སོང་ན་དེ་ནས་སྙིང་དང་ཀླད་པ་གི་དེ་ནས་སྲོག་རྩ་དཀར་ནག་གི་གནས་དེ་ལ་དེ་ནས་ཉེན་ཁ་ཆེན་པོ་ཡོད་པ་རེད། དེ་འདྲ་ཡིན་དུས་བཟི་སྨན་དེ་མི་གཏོང་བ་གདམས་ངག་ཡིན་གསུངས། དེའང་རླུང་ཤས་ཆེ་བ་སོགས་ལ་ཨ་ལོང་བསྲེ་གསུམ་ཚེ་སྒྲུང་ཞལ་ཤེས་ལྟར་རྒྱུན་རིང་གཏོང་བའི་བབ་ཅོལ་ཡོད་རིགས་ལ་བབ་སྨན་གཅིག་ཆོག་ཡིན་ཅེས། ད་ལྟ་ཁྲག་རླུང་ཤས་ཆེ་བ་ཟེར་དེ་ནི་ཁྲག་ཤས་ཆེ་བའི་རླུང་མཚང་དང་སྟོད་འཚང་དང་རླུང་ཤས་ཆེ་བའི་སྟོད་འཚང་དེ་ནི་ལ་དེ་ནི་ཤས་ཆེ་བ་དེ་འདྲའི་དེ་དེ་འདྲའི་གི་རིགས་ལ་ནི་དེ་ནི་མར་འབེབས་པར་བྱེད་པའི་གི་ཐབས་དེ། ཁྲག་རླུང་དེ་སྨད་ཐོག་ལ་མར་འབེབས་པར་བྱེད་པའི་ཐབས་དེ། ཨ་ནི་ཨ་ལོང་བསྲེ་གསུམ་ཚེ་སྒྲུང་ཞལ་ཤེས་ལྟར་རྒྱུན་རིང་གཏོང་དགོས་པ་རེད་གསུངས། ད་ཚེ་སྒྲུང་ཨ་ལོང་བསྲེ་གསུམ་ཟེར་ཚུལ་དེ། དེ་ནས་འདིའི་སྐབས་ཀྱི་ཨ་ལོང་བསྲེ་གསུམ་ཟེར་ཚུལ་དེ། ཨ་དཀར་35བྱས། རླུང་ཆེན་18བྱས། འོ་བསྲེ་ཐུང་18བྱས། ད་འདི་གསུམ་ལ་གོ་དགོས་པ་ཡིན། ད་ཨ་དཀར་35དེ་གྲོང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་རེད། རླུང་ཆེན་18དེ་དེས་མཛད་པ་རེད་བ། རླུང་ཆེན་18དེ། བསྲེ་ཐུང་18དེ་དྭགས་པོ་ལྷ་རྗེས་བྱས། ཨ་དཀར་35དེ་གྲོང་བདག་རྣམ་རྒྱལ་གྲགས་བཟང་བྱས། རླུང་ཆེན་18དེ་དེའི་གསུང་རེད་བས། གོང་མའི་དཀོན་མཆོག་བདེ་ལེགས་ཀྱི་གསུང་རེད་བས། འོ་ད་ཨ་ལོང་བསྲེ་གསུམ་བྱས། འོ་ད་ཨ་ལོང་བསྲེ་གསུམ་ཟེར་རྒྱུ་དེ་ཨ་དཀར་35དང་རླུང་ཆེན་18བསྲེ་ཐུང་18དེ་གསུམ་ལ་དེ་གོ་དགོས་པ་རེད། ད་ཨ་དཀར་18དེ། ཨ་དཀར་35དེ། དེ་ནས་སྨད་དུ་བབས་པའི་གི་སྐབས་སུ་ལ་ཡིན་གཅིག་མིན་གཅིག་དེ་སྙན་བརྒྱུད་35དེ། སྙན་བརྒྱུད་35དེ་དགོས་རེད་མ་གཏོགས། ད་འདི་ཨ་དཀར་35དེ་གཉན་སྨན་བཞི་ཡོད་པ་དེ་གི་ད་ཡོང་གི་མ་རེད། གཉན་སྨན་བཞི་དེ་ནང་ལ་དེ་ནི་བཙན་དུག་ཡོད་རེད་བ། བཙན་དུག་དེ་གི་དེ་ནས་ཁྲག་རླུང་དེ་ཡར་སྟོད་དུ་གཏོར་བར་བྱེད་པ་གི་རྒྱུ་ལྟ་བུ་དེ་འདྲ་བྱེད་དགོས་འདུག་ད་འདི་ཨ་དཀར་35ནང་གི་གཉན་སྨན་བཞི་དེ་གཏན་འཁེལ་བྱེད་དགོས་པ་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་ཨ་ལོང་བསྲེ་གསུམ་ཚེ་སྒྲུང་ཞལ་ཤེས་ལྟར་རྒྱུན་རིང་གཏོང་བའི་བབ་ཅོལ་ཡོད་རིགས་ལ་བབ་སྨན་གཅིག་ཆོག་ཡིན་ཟེར། ད་ཚེ་སྒྲུང་པ་ཟེར་རྒྱུ་དེ་འབྲུ་ཚེ་སྒྲུང་པ། འོ་དེ་ནི་དེ་ལ་གོ་དགོས་པ་རེད། འོ་དེ་ཁམས་ཀྱི་སྡེ་དགེ་གི་ས་ཆ་ལ་དེ་ནས་ཚེ་སྒྲུང་དགོན་པ་ཟེར། དེ་ནས་བཀའ་བརྒྱུད་པ་གི་རིང་ལུགས་འཛིན་པ་གི་དེ་ནས་དགོན་པ་གཅིག་གི་དེ་སྤྲུལ་སྐུ་དེ་ལ་འབྲུ་ཚེ་སྒྲུང་པ་ཟེར། དེ་གི་འབྲུ་ཚེ་སྒྲུང་པ་གི་མན་ངག་དྲན་འཛིན་སྐྱབས་བཅོལ་ཟེར། དེ་ནི་གཅེས་བཏུས་ཉམས་ཡིག་དེ་འདྲ་ཅིག་མཛད་ཡོད་རེད། ད་འདི་ཚེ་སྒྲུང་པ་དེ་ཡང་མཁས་པ་དཔེ་མི་སྲིད་པ་དེ་འདྲའི་མེད་པ་མཁས་པ་དཔེ་མི་སྲིད་པ་དེ་འདྲ་ཅིག་བྱུང་འདུག་དཔེར་ན་ཚེ་སྒྲུང་ལུགས་ཀྱི་གར་ནག་15ཟེར། འོ་དེ་ལྟ་བུ་དང་། དེ་འདྲའི་མཛད་ཡོད་བ། འོ་དེ་ཚོ་ད་སྨན་པ་མཁས་པ་དཔེ་མི་སྲིད་པ་དེ་འདྲའི་ཅིག་ཆེན་པོ་ཅིག་རེད་འདུག་དེ་ཨ་ལོང་བསྲེ་གསུམ་ཚེ་སྒྲུང་ཞལ་ཤེས་ལྟར་རྒྱུན་རིང་གཏོང་བའི་བབ་ཅོལ་ཡོད་རིགས་ལ་བབ་སྨན་གཅིག་ཆོག་ཡིན་ཅེས། བབས་མ་ཐུབ་ཀྱང་ངན་ཁྲག་རང་ཞིར་འགྲོ་བས་ཟབ་གསུངས་རེད། མར་བབས་མ་ཐུབ་ན་ཡང་ དེ་ནས་གོང་གི་སྨན་དེ་ཨ་ཀར་35དང་གླང་ཆེན་18དང་གསེར་ཐང་18དེ་གསུམ་པོ་དེ་གཏོང་བའི་རྗེས་སུ། དེ་ནས་མ་སྨད་ལ་བབས་རྒྱུ་མེད་པ་གི་རིགས་དེ་ཡིན་ན་ངན་ཁྲག་དེ་རང་ཞིར་བྱས། ངན་ཁྲག་དེ་ཕར་དེ་ནས་མེད་པ་འདྲ་པོ་གི་ཕར་རང་ཞིར་ཟེར་ནས་ད་ཕར་ག་ས་ག་ལ་ཕར་མེད་འགྲོ་བ་གི་བྱས་ནས་རང་ཞིར་འགྲོ་བས་ཤིན་ཏུ་ཟབ་པ་ཡིན། ཟབ་པ་ཡིན་གསུངས། སྟོད་སྨན་གཏོང་བས་ཟེར། ད་སྟོད་སྨན་གཏོང་བ་ཟེར་གོང་དུ་སྟོད་སྨན་ཟེར་རྒྱུ་དེ་ད་ལྟ་འདི་ལ་དེ་ལ་གོ་དགོས་པ་ཡིན་པ་རེད། སྤོས་ཆུང་15ལྟ་བུ་དང་། ཀླུ་བདུད་18ལྟ་བུ། དཔའ་བོ་བརྒྱད་པ་ལྟ་བུ། ད་རྐང་འབམ་ལ་འགྲོ་བའི་སྨན་ནད་ཡོད་པ་ཅན་གྱི་སྨན་ཐམས་ཅད་ལ་དེ་གོ་དགོས་པ་ཡིན་པ་རེད། ད་སྨན་དེ་རིགས་ཀྱི་གོང་དུ་བཤད་པ་ལྟ་བུ་སྤོས་ཆུང་15དང་ཀླུ་བདུད་18དང་དཔའ་བོ་བརྒྱད་པ་ལྟ་བུ་དེ་འདྲས་གཏོང་བ་ཡིན་ན། དེ་ནས་རྐང་འབམ་སྨད་དུ་མར་འབབ་མི་ཐུབ་པར་ལུས་ཀྱི་གནས་ཀུན་ཏུ་འཐོར་བར་བྱེད་པར་འགྱུར་བས། དེ་ནི་དེ་ལ་སྟོད་སྨན་ཞེས་དེ་བརྗོད་པ་ཡིན་པས། འོ་དེ་འདྲ་ཡིན་དུས། སྟོད་སྨན་གཏོང་བ་དེས་སྣ་བུག་སྐྱོན་མེད་དུ་འགྲོ་བས་མི་ལེགས་གསུངས། ད་སྐྱོན་མེད་དུ་འགྲོ་བ་ཟེར་ཅི་རེད་ཟེར་ན། ད་དེ་ལུས་པོ་ག་ས་ག་ལ་འཐོར་འགྲོ་བ་རེད། འཐོར་འགྲོ་དུས་ཨ་ནི་དེ་ཡ་གི་གོང་ལ་དེ་ཉེན་ཁ་ཆེན་པོ་ཡོད་རེད། སྲོག་རྩ་སྐ་འདོགས་ཀྱི་སྡོང་པོ་དེ་ལ་དེ་ནི་ཉེན་ཆེན་པོ་ཡོད་རེད། དེ་ནི་ཕུགས་སུ་ལ་རྐང་འབམ་དེ་མར་རྐང་འབམ་དེ་ཡིན་གཅིག་མིན་གཅིག་སྨད་དུ་མར་བབས་ནས་དེ་ནི་བཅོས་དགོས་རེད་མ་གཏོགས། དང་པོ་བཙོན་དུ་འཛིན་དགོས་པ་དེ་ལྟ་བུ་ཅིག་རེད་མ་གཏོགས། འདི་དེ་ནི་བྱས་སོང་ན་དེ་ནི་ལུས་ཡོངས་ལ་ཁྱབ་འགྲོ་གི་རེད། ལུས་ཡོངས་ལ་ཁྱབ་འགྲོ་དུས་དེ་ནི་བཅོས་ཐབས་མེད་པ་དེ་ལྟ་བུ་ཅིག་ཡིན་དུས། འདི་མི་ལེགས་ཟེར་གསུང་དགོས་པའི་རྒྱུ་མཚན་ཡང་དེ་ཡིན་པ་རེད། ད་འདིར་ཞལ་ཤེས་ནས། ད་ཞལ་ཤེས་དེ་སུ་གི་ཞལ་ཤེས་རེད། དེ་ནས་གོང་གི་འབྲུ་ཚེ་སྒྲུང་པ་གི་ཞལ་ཤེས་དེ་རེད། འོ་དེ་ཞལ་ཤེས་ནས་ཟེར། ད་གོང་གི་ཚེ་སྒྲུང་ཞལ་ཤེས་ལྟར་ཟེར་གསུངས་འདུག་ག་འོ་དེ་འདིར་ཞལ་ཤེས་ནས། དེ་ནས་འབྲུ་ཚེ་སྒྲུང་པ་གི་དེ་ནས་ཞལ་ཤེས་དེ། འདིར་ཞལ་ཤེས་ནས་35ནི་གཉན་སྨན་བཞི་གཏན་མཁྲིས་ཟེར། ད་ཨ་ཀར་35གི་ནང་ནས་གཉན་སྨན་བཞི་གཏན་དུ་མཁྲིས་གསུངས་པ་རེད། ད་གཉན་སྨན་བཞི་གཏན་དུ་མཁྲིས་ཟེར་རྒྱུ་དེ། གཉན་སྨན་བཞི་ཟེར་རྒྱུ་དེ་བྲི་ཤ་དང་གཅིག་གླ་རྩི་དང་གཉིས། གུར་ནག་དང་གསུམ། སྨན་ཆེན་དང་བཞི་དེ་ལ་དེ་ནས་གཉན་སྨན་བཞི་ཟེར། ད་དེ་ལ་གཉན་སྨན་བཞི་ཟེར་དགོས་རྒྱུ་མཚན་ཅི་རེད་ཟེར་ན། བྲི་ཤ་གིས་གཉན་འཇོམས། གླ་རྩིས་གཉན་འཇོམས། གུར་གུམ་ནག་པོ་གིས་གཉན་འཇོམས། དེ་ནས་སྨན་ཆེན་གྱིས་གཉན་འཇོམས། འོ་དེ་འདྲ་ཡིན་དུས་དེ་ནས་འདི་ཚོ་འདི་བཞི་པོ་ཐམས་ཅད་དེ་དེ་ནི་གཉན་ནད་འཇོམས་པར་བྱེད་པའི་སྨན་ཡིན་པ་ཡིན་དུས་འདི་ལ་གཉན་སྨན་བཞི་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ། དེ་ནི་དྲི་མེད་བཤེས་སྤྲིང་ལས། བྲི་ཤ་གླ་རྩི་གུར་གུམ་དང་། སྨན་ཆེན་གཉན་སྨན་བཞི་ཞེས་བརྗོད་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་དེ་ནི་གཉན་སྨན་བཞི་གཏན་མཁྲིས་ཟེར། ད་གཉན་སྨན་བཞི་དེ་དེ་ནི་རྐང་འབམ་སྨད་དུ་མར་བབས་ཡོངས་སུ་རྫོགས་པ་ཅིག་བབས་མ་ཚར་བའི་བར་དུ་ལ་དེ་ནི་གཏན་དུ་མཁྲིས་དགོས་ཟེར། མཁྲིས་པ་དེ་ལ་ནང་གསེས་སུ་དབྱེ་ན་གཉིས། གཏན་དུ་མཁྲིས་པའི་རིགས་གཅིག་དང་། དེ་ནས་བཞུ་ཚད་ཀྱི་ཆ་ཉུང་རུ་གཏོང་བ་ནི་ཉུང་འཕྲི་བྱེད་དགོས་པ་དེ་དང་གཉིས་ཡོད་པ་རེད། ད་འདི་འདྲ་པོ་ཡིན་ན་གཉན་སྨན་བཞི་དེ་གཏན་དུ་མཁྲིས་པ། འོ་ད་རྩ་བ་ནས་མེད་པ་བཟོ་བཞག་ཁོ་རྐང་འབམ་དེ་སྨད་དུ་མར་ག་དུས་བབས་ཚར་སོང་ན་དེ་དུས་ལ་དེ་ནི་གཉན་སྨན་བཞི་དེ་ཡར་བསྣན་དགོས་ན་དེ་དུས་བསྣན་མ་གཏོགས། དེ་ནི་དེ་མ་བབས་ཀྱི་བར་དུ་ལ་ད་རྩ་བ་ནས་གཏོང་མི་ཆོག་པ་དེ་འདྲ་ཡིན་དུས་གཏན་མཁྲིས་ཟེར། ད་དེ་རྩ་བ་ནས་མེད་པ་བཟོ་བཞག་ད་གཞན་མ་གི་མཁྲིས་ཟེར་གྱི་འདྲ་པོ་ཏོག་ཙམ་ཡོད་ན། ད་དེ་དཔེར་ན་ཆ་མཚོན་ནི་ཁ་སང་གོང་དུ་ལ་དེ་ནས་དྭངས་མ་གནས་འཇོག་གི་ནང་ནས་ཚ་བའི་རིགས་ཆ་མཁྲིས་ཟེར་གྱི་འདྲ་པོ་དེ་འདྲ། ཆ་མཁྲིས་ཟེར་ཡ་འདྲ་པོ་དེ་འདྲ་ཡིན་ན་ནི་དེ་བཞུ་ཚད་དེ་སྔོན་མ་དེ་སྐར་མ་3འདྲ་པོ་ཅིག་ཡིན་ན་དེ་ནི་སྐར་མ་1ཙམ་ཅིག་2ཙམ་ཅིག་མར་མཁྲིས་ནས་ཉུང་རུ་གཏོང་ཡག་གི་དོན་དེ་འདྲ་པོ་ཅིག་ཆ་མཁྲིས་ཟེར། ད་དེ་འདྲ་པོ་ཅིག་ཡིན་པ། ད་འདི་གཏན་དུ་མཁྲིས་ཟེར་དགོས་དུས་དེ་རྩ་བ་ནས་བཞུ་དེ་དེ་ནང་ལ་དེ་ནི་རྩ་བ་ནས་བཞག་མི་རུང་པ། འོ་ད་གཏན་མཁྲིས་ཟེར། ད་མེད་པ་བཟོ་བཞག་འདུག་པ་དེ་ལྟ་བུ། རླུང་སྨན་ཆ་མཐོ་ཟེར། ད་35ནི་གཉན་སྨན་བཞི་གཏན་མཁྲིས། རླུང་སྨན་ཆ་མཐོ་ཞེས་གསུངས་པ་དེ་ག་འདྲ་རེད་ཟེར་ན། ཨ་ཀར་35ནང་གི་བྲི་ཤ་དང་གཅིག་གླ་རྩི་དང་གཉིས། གུར་གུམ་ནག་པོ་དང་གསུམ། དེ་ནས་སྨན་ཆེན་དང་བཙན་དུག་དང་བཞི་པོ་དེ་དེ་ནས་མེད་པ་བཟོ་ཡ་དང་། ད་རླུང་སྨན་དེ་མ་ནུ་བཞི། མ་ནུ་ཀན་ཏྲ་ཀ་རི་ལྷེ་ཁྲི་དང་རྒ་ཤི་དོང་གི་རིམས་འཁྲུགས་ཚ་བའི་ནད། གསར་རྙིང་མ་ལུས་སེལ་ཞིང་སྨིན་པར་བྱེད་ཟེར་རྒྱུ་དེ་མ་ནུ་བཞི་བྱས། ཨ་ཀར་རིགས་གསུམ་ཟེར། ལྕི་མྱོང་བསིལ་བའི་ཨ་ཀར་རིགས་གསུམ་དང་། གསུངས་ཡོད་པ། འོ་ལྕི་མྱོང་བསིལ་བའི་ཨ་ཀར་རིགས་གསུམ་དེ་བྱས། དེ་ནས་ལི་ཤི་དང་ཛ་ཏི་གཉིས་བྱས། ད་ལི་ཤི་དང་ཛ་ཏི་གཉིས་དེ་ཨ་ཀ་རུ་ཡི་ཉེས་ཚོགས་ཚད་པ་འཇོམས་ཟེར། ཨ་ཀ་རུ་དེ་ད་གཙོ་ཆེ་བ་དེ་རླུང་གི་སྨན་རེད་བ། འོ་དེ་ནས་དེ་བཞིན་དུ་ལི་ཤི་སྲོག་རྩའི་སྙིང་དང་གྲང་རླུང་ཟེར་གསུངས་ཡོད། ཛ་ཏི་རླུང་འཇོམས་སྙིང་གི་ནད་རྣམས་སེལ་ཟེར་གསུངས་ཡོད། དེ་ལི་ཛ་གཉིས་བྱས། འོ་དེ་ནས་ཨ་ལྕགས་གཉིས་བྱས། ཨ་ལྕགས་མགོ་ལྕགས་སོགས་ཀྱིས་རྨ་ལ་ཕན། ཚེར་སྔོན་རུས་ལྕགས་སོགས་ཀྱིས་ལ་བ་འདེད་ཟེར། ད་འདིའི་སྐབས་ལ་ཁྲག་རླུང་སྟོད་འཚངས་སྐབས་དང་དེ་ནས་མར་སྨད་དུ་འབེབས་བྱེད་ཀྱི་དེ་ནས་གཉེན་པོ་ཅིག་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ། འོ་ད་དེ་ཚོ་ཐམས་ཅད་དེ་དེ་ནས་ཆ་མཐོ་རུ་གཏོང་དགོས་ཀྱི་དང་། འོ་ཡ། སོ་ལྔ་ནི་གཉན་སྨན་བཞིན་ལྟེམ་མཁྲིས་རླུང་སྨན་ཆ་མཐོ་ཟེར། འོ་ད་དེ་ཚོ་དེ་ཡ་ཆ་མཐོ་རུ་གཏོང་། འོ་དེ་སོ་ལྔ་ནང་གི་གཉན་སྨན་བཞི་དེ་མར་ཉུང་རུ་གཏོང་། འོ་དེ་ལྟ་སྟེ་དེ་ནས་རུས་ཀུན་འཁྲུགས་དགོས་པ་དེ་ལྟ་བུ་ཅིག་རླུང་སྨན་ཆ་མཐོ་བྱས། ད་གཉན་སྨན་བཞི་དེ་མར་ལྟེམ་དུ་འཁྲུ་དགོས་པའི་རྒྱུ་མཚན་ཅི་རེད། ད་འདི་གི་དེ་ནས་གཏོར་བསྡད་ཡོད་རེད། དེ་མེད་པ་བཟོ། རླུང་སྨན་ཆ་མཐོ་རུ་གཏོང་ན་ད་ག་རེ་ཕན་གི་རེད། འོ། དེ་ནས་རླུང་སྨན་དེ་ཆ་མཐོ་ན་རླུང་དེ་མནན་འགྲོ་གི་རེད། རླུང་དེ་མནན་འགྲོ་དུས་དེ་ནས་མར་ཁྲག་རླུང་གི་ནད་དེ་མར་སྨད་ལ་མར་བབས་ཡག་གི་དེ་ནུས་པ་དེ་ཐོན་ཡོད། འོ་དེའི་ཆེད་དུ་རླུང་སྨན་ཆ་མཐོ་བྱས། བསིལ་གཏོང་18དང་རླུང་ཅན་18ནང་ནས་ཀྱང་བསིལ་སྨན་ཆ་ཆུང་བྱས། ད་བསིལ་གཏོང་18དང་རླུང་ཅན་18ཀྱི་ནང་ནས་དེ་ནས་བསིལ་བ་གི་རིགས། ནུས་པ་བསིལ་བ་གི་རིགས་ག་འདྲས་འདུག་དེ་ཚོ་ཐམས་ཅད་དེ་བསིལ་སྨན་ཐམས་ཅད་དེ་ཆ་ཆུང་ཆུང་བྱས། བསིལ་སྨན་ཐམས་ཅད་ཀྱི་དེ་རླུང་དེ་དཀྲུགས་བསྡད་ཡོད་རེད་བ། རླུང་དེ་དཀྲུགས་དུས་དེ་རླུང་གིས་དེ་ནས་ནད་དེ་མར་སྨད་ལ་བབས་མ་བཅུག་ནས་ཕར་ལུས་པོ་ལ་གཏོར་བསྡད་ཡོད་རེད། བྱས་ཙང་རྒྱུ་མཚན་དེའི་ཆེད་དུ་བསིལ་སྨན་ཆ་ཆུང་བ་བྱས་ཟེར། རླུང་སྨན་ཆ་ཆེ་བ་བྱ་ཟེར། ད་འདི་ཚོ་གི་ནང་ལ་རླུང་སྨན་དེ་ཚོ་དེ། སྔོན་མ་རླུང་སྨན་དེ་ཚོ་སྲང་གང་འདྲ་པོ་ཅིག་ཡིན་ན་ད་དེ་སྲང་གང་ལྷག་ཙམ་ཅིག་ཡར་ཆ་དེ་ཡར་བཤད། འོ་ད་ཆ་ཆེ་བ་བྱས། སྨད་དུ་བབས་རན་ཞིང་བཞུ་ཚད་དེ་གོ་ལྡོག་པ་ཤེས་དགོས་ཟེར། ད་སྨད་དུ་མར་མར་བབས་ཚར་འགྲོ་དུས་ཨ་ནི་བཞུ་ཚད་དེ་སྔོན་མ་ནང་བཞིན་ཡར་བཟོ། བཞུ་ཚད་དེ་གོ་ལྡོག་པ་ཤེས་དགོས་ཟེར། ད་དེ་ཡང་རླུང་སྨན་གྱི་ཆ་དེ་ཉུང་རུ་གཏོང་། བསིལ་སྨན་གྱི་ཆ་དེ་ཡར་ཆེ་རུ་གཏོང་། གོ་ལྡོག་པའང་ཤེས་དགོས་ཟེར། ད་དེ་བབས་ཚར་འགྲོ་དུས་དེ་ནི་ཁོ་དེ་མར་བསལ་ཡི་དགོས་རེད་མ་གཏོགས་དེ་ནི་བབས་དེ་དོ་ནང་བཞག་དགོས་མ་རེད་བ། ད་དེ་མར་དེ་ནི་བབས་ཚར་འགྲོ་བའི་རྗེས་སུ་ལ་དེ་ནི་གཉན་སྨན་བཞི་དེ་ཡང་གཏོང་ཆོག་རེད། ད་དེ་ནི་བསིལ་སྨན་དེ་ཚོ་བ་ཆ་མཐོ་བ་བྱས། རླུང་སྨན་དེ་ཚོ་བ་ཆ་ཆུང་བ་བྱས། སྔ་མ་རང་འཇགས་སུ་ཡར་དེ་གོ་ལྡོག་པ་ཤེས་དགོས་གསུངས། བབས་སྨན་གསུམ་པོ་དེ་ཟེར། ད་བབས་སྨན་གསུམ་པོ་དེ་ཟེར་རྒྱུ་དེ་གོང་གི་ཨ་ལོང་བསིལ་གསུམ་དེ་ལ་བབས་སྨན་གསུམ་པོ་ཞེས་བརྗོད་པ་ཡིན་པ་རེད། ཨ་གར་སོ་ལྔ་བྱས། རླངས་ཅན་18བྱས། འོ་བསིལ་གཏོང་18དེ་གསུམ་དེ་ལ་བབས་སྨན་གསུམ་པོ་ཟེར། ད་འདི་གསུམ་པོ་ལ་བབས་སྨན་ཞེས་བརྗོད་པའི་རྒྱུ་མཚན་ཅི་རེད་ཟེར། ད་དེ་ནི་ཁྲག་རླུང་སྟོད་དང་བར་མཚམས་བདེ་བ་དེ་ཚོ་ཐམས་ཅད་དེ་སྨད་དུ་འབབ་པར་བྱེད་པའི་དེ་ནི་གཉེན་པོའི་སྨན་ཡིན་པ་ཡིན་དུས་དེ་ལ་བབས་སྨན་གསུམ་ཞེས་བརྗོད་པ་རེད། ད་ད་ལྟ་གི་འདི་ནང་བཞིན་དེ་ནས་རླུང་སྨན་གྱི་ཆ་དེ་མཐོ། བསིལ་སྨན་གྱི་ཆ་དེ་ཆུང་བར་བྱེད། སོ་ལྔ་ནི་གཉན་སྨན་བཞི་དེ་ལྟེམ་འཁྲུ་བྱེད། འོ་དེ་ལྟ་བུ་རེད། བབས་སྨན་གསུམ་པོ་དེ་གཞི་བཞག་ཐོག་ན་ཚོད་དང་བསྟུན་པའི་འདི་ཀ་བཞུ་ཚུལ་ནི་ཟེར། ད་ནད་ཀྱི་ན་ཚོད་དང་བསྟུན་ནས་དེ་ནས་འདི་ཀ་བཞུ་ཚུལ་ཟེར། ད་འདི་ཀ་བཞུ་ཚུལ་ཟེར་རྒྱུ་དེ་མདའ་མདེའུའི་ཁ་བཞུ་བ་ལྟར། མདའ་མདེའུ་དེ་འབེན་སྟེང་ལ་ཁ་བཞུ་བ་ལྟར། དེ་ནས་སྨན་ནད་སྟེང་དུ་ཁ་བཞུ་ཚུལ་ནི་ཟེར། རོ་སྟོད་གཟེར་ཆེ་བ་ལ་ལབ་ཆིངས་འབམ་ཐང་ཟའོ་ཟེར། ད་ལུས་སྟོད་དེ་གཟེར་ཆེ་བ་དེ་འདྲ་བྱུང་ན་ནི་ལབ་ཆིངས་འབམ་ཐང་དེ་ཟའོ་ཟེར། ད་ལབ་ཆིངས་འབམ་ཐང་ཟེར་རྒྱུ་དེ་འདི་རེད། ད་ལབ་ཆིངས་འབམ་ཐང་ནི་ནོར་བུ་བདུན་དང་སྟེང་དུ་དམར་པོ་གསུམ་བྱས། དེ་ནས་དམར་པོ་གསུམ་དེ་ད་འདི་སྟོད་ནད་ཀྱི་སྐབས་སུ་ཡིན་པས། དེ་ནས་བཙོད་དང་འབྲི་མོག་ཞོ་ཁན་གསུམ་དེ་བཀོལ་དགོས་པ་ཡིན་པ་རེད། དམར་པོ་གསུམ་དང་། གུ་གུལ་དཀར་ནག་བྱས། ཨར་ནག་བྱས། ཀོ་བཞི་བཅས་བྱ་བའི་ཐང་དེ་འདྲ་པོ་ཅིག་ལ་དེ་ནས་ལབ་ཆིངས་འབམ་ཐང་ཞེས་བརྗོད་པ་ཡིན་པ་རེད། ད་དེ་ཡིན་པའི་ཞིབ་བཤེར་དེ་འཆི་མེད་བདུད་རྩིའི་བཅུད་ལེན་ཡང་ན་ལབ་ཆིངས་འབམ་ཐང་ནི་ནོར་བུ་བདུན་དང་ཨར་ནག་དམར་པོ་གསུམ། ཀོ་བཞི་གུ་གུལ་དཀར་ནག་སྦྱར་བ་ཡིས། འབམ་རིལ་གྱེན་ལོག་འབེབས་ཤིང་རེངས་པར་བྱེད། ཅེས་གསུངས་ཤིང་སྦྱོར་སྡེ་འདི་ལ་ལབ་ཆིངས་འབམ་ཐང་ཞེས་བརྗོད་པའི་རྒྱུ་མཚན་ནི། ཐང་སྦྱོར་འདི་ཉིད་དྭགས་པོ་མཉམ་མེད་ལྷ་རྗེས་ལབ་ཆིངས་གངས་རིའི་སྟེང་ནས་གདན་དྲངས་པའི་མིང་ཡང་དེ་ལྟར་དུ་གྲགས་པར་གསུངས། འོ་དེ་དྭགས་པོ་རིན་པོ་ཆེ་གི་གསུང་ནང་ལ། དེ་ནི་གངས་རི་ལབ་ཆིངས་གངས་ལ། ལབ་ཆིངས་གངས་ར་ཟེར་མི་ལ་རས་པ་གི་དེ་ནས་སྒྲུབ་གནས་དེ་ལ་དེ་ནས་ ཐེངས་མ་གཅིག་ཕེབས་འགྲོ་དུས་དྲང་སྲོང་ཨ་རག་དཀར་པོ་དེ་འདྲ་ཅིག་དེ་ནས་སྦང་ཁ་དེ་འདྲ་ཅིག་བསྣམས་བསྡད་པ་དེ་འདྲ་ཅིག་གི་ཉམས་སྣང་ལ། དེ་ནས་འདི་ཁྱོད་ལ་གདམས་པ་དེ་སྟེར་དགོས་ཟེར་ནས་ཨ་ནི་དྭགས་པོ་ལྷ་རྗེ་ལ་དེ་ནས་དག་སྣང་དུ་དེ་ནས་གནང་ཡོང་བ་དེ་འདྲ་པོ་ཅིག་ཡིན་གསུངས། དེ་ནས་ལབ་ཕྱི་འབམ་ཐང་ཟེར། འོ་ད་འདི་དེའང་དེ་ནས་དྭགས་པོ་རིན་པོ་ཆེ་གིས་ད་གཏེར་ནས་བཞེས་པ་འདྲ་པོ་ཅིག་འོ་དེ་འདྲའི་གངས་རིའི་གཏེར་གནས་ནས་གདན་དྲངས་པའི་མིང་ཡང་དེ་ལྟར་དུ་གྲགས་པ་ཡིན་ཟེར། འོ་དེ་ནས་དྭགས་པོ་རིན་པོ་ཆེ་གིས་གསུངས་གནང་། འོ་དེ་འདྲ་འདུག་མཐོ་འབུམ་གྱི་ཆ་ཤས་ནང་དེ་འདྲའི་དེ་འདྲའི་ཏོག་ཙམ་ཡོད་པ་འདུག་ལ། འོ་དེ་དེ་འདྲ་རེད། ལབ་ཕྱི་འབམ་ཐང་ཟེར། ལབ་ཕྱི་འབམ་ཐང་ཟབ་ཅེས། ལུ་བ་མང་ཞིང་ཁྲག་ཟད་ཤས་ཆེ་བ་ལ་རྩི་ནན་18་དང་། ཅུང་རེ་ཙམ་ཞུ་རུ་ཉམ་ང་བཅས། ད་དེ་ནས་ལུ་བ་མང་པོ་ལུ་བསྡད་པ་དང་། ཁྲག་གི་ཟད་ཤས་ཆེ་བ་རོ་སྟོད་ཟད་ཤས་ཆེ་བ་དེ་འདྲ་ལ་ནི་ཡོངས་གྲགས་ཀྱི་རྩི་ནན་18་དང་། ཅུང་ཟད་ཙམ་ཟེར་བ་ཙམ་དེ་འདྲ་པོ་ཅིག་ལ་ནི་སྐྱུ་རུ་ཉམ་ང་དེ་གཏོང་དགོས་གསུངས། རླུང་ཤས་ཆེ་ན་གོང་གསལ་35འི་ཀྱང་འཐུས་རུང་དམིགས་བསལ་དགོས་ཚེ་ཨ་ཀར་15། རླུང་ཤས་ཆེ་ན་གོང་གསལ་དེ་ནས་ཨ་ཀར་35་གིས་འཐུས་ཀྱི་རེད་གསུངས། ད་གོང་གསལ་ཨ་ཀར་35་ཟེར་གཉིས་སྨན་བཞི་དེ་མར་ཁྲིད་ནས་ཨ་ནི་དེའི་ཚབ་ཏུ་ལ་ཡར་སྨན་བཞི་ཡར་ཁ་སྣོན་བྱས་པ་དེ་ལ་དེ་སྙན་བརྒྱུད་35་ཟེར་ཞུ་གི་ཡོད་པ། འོ་དེ་དེ་ལ་ཟེར་གི་ཡོད། རླུང་ཤས་ཆེ་ན་གོང་གསལ་35འི་ཀྱང་འཐུས་རུང་ཟེར། ད་ཨ་ཀར་35་ནང་གི་གཉིས་སྨན་བཞི་དེ་གཏན་ཁྲིད་བྱས་ཚར་བ་རེད། ད་གཏན་གཉིས་སྨན་བཞི་གི་ཚབ་དེ་ལ་དེ་ནས་སྨན་བཞི་དེ་ཡར་སྣོན་ན་དེ་ནི་སྙན་བརྒྱུད་35་ཟེར། ད་སྙན་བརྒྱུད་35་ཟེར་དེ་དེ་ནས་འབྲུག་ཚེ་སྒྲོན་པ་གིས་དེ་ནས་མར་རིམ་བཞིན་བརྒྱུད་པ་བྱས་ལ་སྙན་བརྒྱུད་35་ཟེར། འོ་དེ་ལྟར་སྙན་བརྒྱུད་35་ཟེར། ད་བཀའ་འབུམ་གྱི་སྨད་དུ་བབས་པ་སྐབས་སུ་ལ་དེ་སྨད་དུ་མ་ཡི་བབས་མ་ཚར་གྱི་བར་དུ་ལ་སྙན་བརྒྱུད་35་དེ་ཁོ་ན་གཏོང་དགོས་རེད་མ་གཏོགས་ཨ་ཀར་35་དེ་དེ་ནས་གཉིས་སྨན་བཞི་ཡོད་པ་དེ་རྩ་བ་ནས་གཏོང་མི་རུང་བ་ད་གོང་དུ་བཤད་པ་ལྟ་བུ་བྱས། དེ་ནས་རླུང་ཤས་ཆེ་ན་གོང་གསལ་35འི་ཀྱང་འཐུས་རུང་དམིགས་བསལ་དགོས་ཚེ་ཨ་ཀར་15་བྱས། ད་དམིགས་བསལ་དགོས་ན་དེ་ནས་སྟོད་ལུགས་དང་སྨད་ལུགས་ཀྱི་ཨ་ཀར་15་གང་རུང་བྱས། དྲང་སྲོང་མུ་ཁྱུད་འཛིན་གྱིས་མཛད་པའི་དྲང་སྲོང་ཨ་བརྒྱད་བྱས། ད་གྲིབ་གདོན་ཤས་ཆེ་བ་ལ་ཨ་ཀར་19་སོགས་གཏོང་ཟེར། འོ་དེ་ནས་གྲིབ་དང་གདོན་གྱི་ཤས་ཆེ་བ། འོ་ད་གྲིབ་ཟེར་རྒྱུ་དེ་དེ་ནས་གཟའ་གྲིབ་ཀྱི་འཁྲི་བ་ཤས་ཆེ་བ་དེ་འདྲ་བོ་དང་དེ་འདྲའི་གི་རིགས་དེ་ལ། ད་གྲིབ་ཟེར་རྒྱུ་དེ་མི་གཙང་བའི་རྣོ་རུ་ཕོག་པ་དེ་ལྟ་བུ་ཅིག་ལ་གོ་དགོས་པ་ཡིན་པས། ད་འདི་གྲིབ་གདོན་ཟེར་དགོས་དུས་དེ་ནི་གཟའ་གྲིབ་ཀྱི་ཤས་ཆེ་བ། འོ་དེ་འདྲ་བོ་ལ་ཨ་ཀར་19། དེ་ནས་ཨ་ཀར་སོག་པོའི་གོང་སུ་ཨ་ཀར་35་དེ་དེ་ནས་ཁོ་གཟའ་གྲིབ་དང་དེ་ཚོ་ལ་དེ་དཔེ་མི་སྲིད་པ་རྩ་ཁ་གི་ནད་དང་ལྡན་པ་དེ་འདྲ་བོ་ཅིག་ལ། འོ་དེ་དཔེ་མི་སྲིད་པ་ཡོད་པ་རེད། དེ་སོག་པོའི་གོང་སུ་ཨ་ཀར་20་དེ་སོགས་ཀྱང་གཏོང་བྱས། ཆམ་རིམས་ཀྱིས་ད་དཀྲུགས་བྱུང་ན་ནི་དེ་ནས་ཨ་ཀར་15་བྱས། ད་ཨ་ཀར་15་དེ་ལ་རིགས་མི་འདྲ་བ་སྟོད་ལུགས་དང་སྨད་ལུགས་ཀྱི་ཨ་ཀར་15་ཡོད་པ་རེད། ད་འདི་ཚོ་ཐམས་ཅད་དེ་ཕྱི་ནང་དེ་གཉིས་ཀ་ནང་ལ་ནོར་བུ་བདུན་ཐང་ཡོད་པ་རེད། དེ་ནས་སྟོད་ལུགས་དེ་ལ་དྲང་སྲོང་ཨ་བརྒྱད་དང་སྨད་ལུགས་དེ་ལ་དེ་ནས་རྒྱུད་ཀྱི་ཨ་བརྒྱད་དེ་ཡིན་པ་རེད། ད་འདི་ནང་ལ་ཙན་དན་དམར་པོ་ཙམ་གྱི་རེད་མ་གཏོགས་དེ་གཞན་དག་ད་སྤྱིར་བཏང་ད་འདྲ་པོ་འདྲ་པོ་འདྲ་པོ་ཅིག་རེད་ལ། ད་འདི་ཕན་ཡོན་དེ་རྒྱས་བསྡུས་སྣ་ཚོགས་གསལ་བ་དུ་བྱས་ན་ཕན་ཡོན་དེ་སྐྱེ་དཀའ་འདྲ་པོ་ཅིག་བཀོད་བཞག་པ་དེ་འདྲ། ད་འདི་བཀའ་འབུམ་སྨད་དུ་མར་འབེབས་པ་བྱས་པའི་གི་ད་སྨན་གཉེན་པོ་མཆོག་ཏུ་གྱུར་པ་གཉིས་ཀ་དེ། ཆམ་རིམས་ཀྱིས་དཀྲུགས་ན་ཨ་ཀར་15་བྱས། དེ་ནས་སྲིབ་བཅུད་15་བྱས། སྤྲིན་ཟླ་བྱས། རྩུབ་བརྒྱད་བྱས། ཀོ་བཞི་ལྔ་སྟོང་བྱས། ཆམ་པས་སྲིན་དཀྲུགས་ན་གུར་གུམ་13་བྱས། ད་སྲིན་དཀྲུགས་སོང་ན་ཆམ་པ་གིས་སྲིན་དཀྲུགས་སོང་ན་དེ་ནས་མགོ་བོ་གི་སྲིན་ཚང་དེ་ཚོ་གཟེར་བསྡད་པ་འདྲ་པོ་དང་། དེ་ནས་སྣ་བུག་ལ་དེ་ནས་མཚོན་གང་འདྲ་པོ་དེ་འདྲ་བྱུང་སོང་ན་ད་དེ་ནས་སྲིན་དཀྲུགས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་གཉེན་པོ་དེ་རྒྱུད་ཀྱི་གུར་གུམ་13་བྱས། གུར་གུམ་13་མཆིན་གུས་ཞ་དུག་དང་། ཁ་མ་ནས་འདྲ་ཆུ་སེར་ཚ་སྦོས་དང་། གཡའ་མ་ནག་པོའི་སྲིན་ནད་སེལ་བར་བྱེད་ཟེར། འོ་གསུངས་ཡོད་པ། འོ་དེ་གུར་གུམ་13་དེ་བྱས། ཨ་ནི་ཚངས་པ་དབང་གསལ་གྱི་ཁ་སང་དེ་ཚངས་པ་དབང་གསལ་དེ་སྟོད་འཚངས་སྐབས་སུ་ལ་ཡོད་པ། ད་ཚངས་པ་དབང་གསལ་བྱས། ཚངས་པ་དབང་གསལ་དེ་དུད་པ་དེ་འཐེན་པ་བྱས། ད་མཁྲིས་པ་ཤས་ཆེ་བ་ཡིན་ན་ནི་རྒྱུད་ཀྱི་ཏིག་ཏ་བརྗོད་པ་བྱས། དེ་ནས་མཁྲིས་པ་དེ་འབྲིང་ཙམ་གྱི་ཤས་ཆེ་བ་མིན་པ་བྱས། འབྲིང་ཙམ་གྱི་ཡིན་ན་ནི་དེ་ནི་གསེར་མདོག་ལྔ་པ་བྱས། གསེར་མདོག་ལྔ་པ་ཕོ་བ་འཇུ་མི་ཡོང་། མཁྲིས་རླུང་མ་ཞུ་མི་སེར་ཀུན་ལ་ཕན་ཞེས་པ་གསེར་མདོག་ལྔ་པ་བྱས། དེ་ནས་མཁྲིས་ཤས་ཆུང་ན་ནི་དེ་ནི་རས་དཀར་པད་སྡོང་བྱས། ད་རེ་ཁཱ་སྤེལ་སྟངས་དེ་ལུགས་མི་འདྲ་བ་མང་པོ་ཡོད་དེ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རང་ལུགས་དེ་བདུད་རྩི་གསུམ་ཀ་བདུད་རྩི་གསུམ་སྦྱོར་གྱི་སྟེང་དུ་ལ། དེ་ནས་སེར་བའི་མེ་ཏོག་བུང་ཉམས་ལྡན་པ་དེ་ལ་དེར་རེ་ཁཱ་སྤེལ་སྟངས་དེ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རང་ལུགས་དེ་རེ་ཁཱ་སྤེལ་སྟངས་དེ་བདུད་རྩི་གསུམ་སྦྱོར་གྱི་སྟེང་དུ། དེ་ནས་སེར་བའི་མེ་ཏོག་བུང་ཉམས་ལྡན་པ་དེ་ལ་འདོད་པ་ཡིན་བཞེད་པ་རེད། འོ་དེ་འདྲ་ཡིན་དུས་རེ་ཁཱ་སྤེལ་སྟངས་བྱས། མགོ་ན་བ་ལ་དཔའ་བོ་དྲུག་པ་བྱས། ད་མགོ་དེ་འདྲའི་རོ་ཏོ་མགོ་ཟེར་དེ་བ་དེ་ལ་དཔའ་བོ་དྲུག་པ་བྱས། བད་ཀན་ཤས་ཆེ་ན། དེ་ནས་བད་ཀན་སྨུག་པོ་ཤས་ཆེ་ན་སྨུག་པོ་གཡུ་བྱ་དང་བདེ་བྱེད་ཀུན་ཕན་གང་འོས་བྱས། ད་ཕོ་མཆིན་མི་བདེ་བ། ཕོ་མཆིན་མི་བདེ་བ་དེ་འདྲ་བྱུང་སོང་ན་ནི། དེ་ནས་བྱང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པའི་སྟོད་ལུང་སྐྱོང་བཞི་ཉེར་གཅིགའམ་སྨུག་པོ་གཡུ་ལས་རྣམ་རྒྱལ་གྲགས་པ་དེ། དེ་དང་། དེ་ནས་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པའི་བདེ་བྱེད་ཀུན་ཕན་དེ། དེ་ནས་གང་འོས་གཏོང་དགོས་རེད་གསུངས། ད་ག་ནས་འཕྲོས་ཀྱང་ཕོ་བ་དེ་ནས་མི་བདེ་བ་ཤས་ཆེ་ན་བདེ་བྱེད་ཀུན་ཕན་གཏོང་། འོ་དེ་ནས་གཞན་མཆིན་པ་འདྲ་པོ་དང་རོ་ཏོ་མི་བདེ་བ་ཤས་ཆེ་བ་བྱུང་ན་ནི་དེ་ནི་སྨུག་པོ་གཡུ་བྱ་དུ་གཏོང་། འོ་བདུད་རྩི་གསུམ་སྦྱོར་བྱས། བད་ཁྲག་ཤས་ཆེ་བ་ལ་ག་ལ་བའམ་སྐྱུ་རུ་25་བྱས། ད་བད་ཁྲག་ཤས་ཆེ་བ་དེ་འདྲ་གི་བྱས་ནས་རོ་ཏོ་ལ་ཐོད་པ་འདྲ་པོ་དེ་འདྲ་སྐྱེ་ཡོང་བ་འདྲ་པོ་དང་། དེ་ནས་བྲང་བྲང་ཁོག་དེ་བྲང་དེ་བསྡམས་ནས། དབུགས་འཚང་བ་དང་གློ་ལུ་བ་ཤས་ཆེ་བ་དེ་འདྲ་བྱུང་ན་ནི་ག་ལ་བ་སྨན་མ་དེ་གཏོང་། འོ་དེ་ནི་གཞན་རོ་སྟོད་ན་བ་ཤས་ཆེ་བ་དེ་འདྲ་བྱུང་ན་ནི་སྐྱུ་རུ་25་དེ་གཏོང་། དེ་ནི་ཕོ་བ་དང་མཆིན་པ་མི་བདེ་བའི་རིགས་དེ་འདྲ་བྱུང་ན་ནི། དེ་ནི་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པའི་མན་ངག་བསིལ་སྦྱོར་དང་། མན་ངག་བསིལ་སྦྱོར་དེ་ལ་འགན་དབང་ཆ་མཐོ་ཅན་དང་། འགན་དབང་ཆ་མཐོར་གཏོང་བ་དེ་འདྲ་གཅིག་དང་། དེ་ནས་རྒྱུད་ཀྱི་དྭངས་མ་གནས་འགྱུར་སྟེང་རྩ་བ་ལྔ་བསྣན་པ། རྒྱུད་ཀྱི་དྭངས་མ་གནས་འགྱུར་སྟེང་རྩ་བ་ལྔ་བསྣན་པ་དེ་དེ་སེམས་སྒྲོན་ཉེས་ཅན་འདྲ་པོ་ཅིག་རེད་བ། འོ་དྭངས་མ་གནས་འགྱུར་སྟེང་རྩ་བ་ལྔ་བསྣན་པའམ། ཟླ་ཤེལ་རིགས་ནག་མོ་གཏོང་ཟེར། ད་ཟླ་ཤེལ་རིགས་ཟེར་གོང་དུ། དེ་ནི་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་ཟུར་ལུགས་ཟླ་ཤེལ་ཆེན་མོ་བྱས། དེ་ནས་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པའི་དེ་ནི་ཟླ་ཤེལ་བདེ་བའི་མྱུ་གུ་བྱས། འོ་དེ་ནི་ཟླ་ཤེལ་རིགས་བྱས་ད་ནག་མོ་གཏོང་། དེ་ནི་ད་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་ཟླ་ཤེལ་ཆེན་མོ་དེ་ལའང་། དེ་ནས་དངུལ་ཆུ་དཀར་འདུལ་འབྲིང་པོ་གི་སྦྱོར་བ་བྱས་ནས་བཟོས་པ་དེ་ཟུར་ལུགས་ཟླ་ཤེལ་བཅོས་མ་དེ་བྱས། དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་ཚུལ་བཞིན་དུ་བྱས་པ་གི་དེ་བསྡེབས་པ་དེ་ལ་ནི། དེ་ནི་དེང་སང་ཡོངས་གྲགས་སུ་བཙོ་བཀྲུ་ཟླ་ཤེལ་ཟེར་དེ་ཡོད་པ་འོ་དེ་བྱས། འོ་ད་དེ་ལྟ་བུ་དེ་ཟླ་ཤེལ་རིགས་ནག་མོ་གཏོང་ཟེར། ནག་མོ་དེ་ཞོགས་པས་གཏོང་། བད་ཀན་སྨུག་པོ་དང་བསྡོངས་པ་ལ་འགན་དབང་དགུ་པ་དང་མེ་བསྲེགས་ལྟག་པ་སྤྲད་བྱས། ད་བད་ཀན་སྨུག་པོ། ད་སྨུག་པོ་དང་བསྡོངས་པ་ལ་ཟེར་གོང་དུ་དེ་ནི་སྨུག་པོ་ཟེར་གྱི་དེ་མདོར་ན་ཕོ་བ་དང་མཆིན་པ་གཉིས་ཀྱི་གཉིས་ལས། མདོར་ན་ཕོ་མཆིན་དེ་ལ་བབ་པ་ཤས་ཆེ་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་བད་ཀན་སྨུག་པོ་དང་བསྡོངས་པ་ལ་ནི། དེ་ནས་མཆིན་ནད་སེལ་བར་བྱེད་པའི་འགན་དབང་དགུ་པ་དང་། དེ་ནས་མན་ངག་བསིལ་སྦྱོར་ལྟག་པ་སྤྲད་དུ་གཏོང་ཟེར། ད་སྔ་དྲོ་འདྲ་པོ་ཅིག་མན་ངག་བསིལ་སྦྱོར་འདྲ་པོ་བྱས། ཉིན་གུང་འདྲ་པོ་དེ་འགན་དབང་དགུ་པ་འདྲ་པོ་ཅིག་གཏོང་ན་དེ་དེ་གཉིས་དེ་རྒྱབ་སྣོན་ནས་གཏོང་བ་དེ་ལ་ལྟག་པ་སྤྲད་བྱས། ད་མན་ངག་བསིལ་སྦྱོར་གྱིས་ཕོ་བ་དང་མཆིན་པ་གི་ནད་གཉིས་འཇོམས་པ་དང་འགན་དབང་དགུ་པ་གིས་མཆིན་མཁྲིས་ཀྱི་ནད་འཇོམས་པར་བྱེད་པ་དེ་ལྟ་བུ་ཅིག་ཡིན་པ་རེད། སྐབས་རེར་ཐང་ཆེན་25་བསྟེན་ཟེར། ད་སྐབས་འགའ་རེ་ལ་དེ་ནས་བད་ཀན་སྨུག་པོ་གི་ནད་བསྡོངས་པ་དེ་ལ་ཐང་ཆེན་25་མཚམས་མཚམས་ལ་ཐང་ཆེན་25་དེ་བསྟེན་བྱས། ད་དེ་རླུང་གིས་གཏོར་ནས་ལུས་ལ་བྱི་བ་དེ་འདྲའི་བྱི་རྟགས་དེ་འདྲ་བྱུང་སོང་ན་ནི་ཨེ་ནི་ཐང་ཆེན་25་གི་སྨུག་པོའི་རྣལ་འབྱོར་13། ཁ་སང་གོང་དུ་ཞུས་པ་རྣལ་འབྱོར་13་དེ་འདྲ་བསྟེན་ཡོང་དུས་དེ་ནི་སྨུག་པོ་དེ་ལུས་ལ་བྱི་བའི་རྟགས་ཡིན་པ་རེད། དེ་ནི་ཐང་ཆེན་25་དེ་དེ་ནི་དུག་དང་སྨུག་པོ་མཚན་ཉིད་བྱི་བ་བསྡུས་ཟེར། འདུ་བ་ཚ་གྲང་སྙོམས་ཤིང་དོན་ཁམས་རྒྱས། རླུང་མེ་བཤད་ཞིང་བད་ཀན་མཁྲིས་པ་སེལ། སྦྱོར་བའི་རྒྱལ་པོ་ཐང་ནག་གདོང་ནག་མཁས་པའི་ལུགས། ཐང་དུག་སོགས་ཀྱི་ཕྱི་རོལ་ཆུ་སྐོལ་དབུར་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ཐང་ཆེན་25་བསྟེན་ཟེར། ད་ཐང་ཆེན་25་དེ་གི་སྨུག་པོ་བྱི་བ་དེ་འདུལ་བར་བྱེད་པའི་གཉེན་པོ་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་ཐང་ཆེན་25་དེ་ལའང་འུ་ཀ་གདོང་ནག་གི་ལུགས་དང་གཡུ་ཐོག་བཀྲ་ཤིས་ཀྱི་ལུགས་གཉིས་ཡོད་པ་རེད། ད་འདི་ཆེས་འདྲ་པོ་ཆེར་མེད་པ་དེ་འདྲ། གློ་ནད་བསྡོངས་པ་ལ་ཟེར། ད་གློ་ནད་བསྡོངས་པ་དེ་འདྲ་ལ། རྐང་བམ་གློ་ནད་དང་བསྡོངས་པ་དེ་འདྲ་ལ་ནི། སྤྲིན་སྒྲ་ནི། དེ་ནས་སྤྲིན་མདའ་གི་སྟེང་དུ། སྤྲིན་སྒྲ་ཟླ་ཟེར་གྱི་སྟེང་དུ། ད་སྤྲིན་སྒྲ་ཟླ་ཟེར་ཟེར་གོང་དུ་ནོར་བུ་བདུན་ཐང་དང་ གཙོ་བོར་བྱས་པ་ཉིད་ལྷན་ཅིག་ཏུ་བསྲེས་པ་ལ་སྤྲིན་བྲལ་ཟླ་ཟེར་ཟེར། དེ་གོང་མའི་དཀོན་མཆོག་བདེ་ལེགས་ཀྱི་སློབ་མ་དཔལ་གྱི་མགོན་པོ་གི་ལུགས་ཡིན་པ། འོ་དེ་འདྲ་ཡིན་དུས་སྤྲིན་བྲལ་ཟླ་ཟེར་གྱི་སྟེང་དུ་སྲོ་ལོ་དཀར་པོ་དང་རུ་རྟ་མནན་པ་དང་བཅས། ད་སྲོ་ལོ་དཀར་པོས་དེ་ནས་གློ་ཡི་ཚད་པ་འཇོམས་པ་དང་། རུ་རྟས་རླུང་ཁྲག་ཕོ་བ་སྦོས་པ་ཟེར། གློ་ནད་གག་པ་ཤ་རོ་འཇོམས་པར་བྱེད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་སྲོ་ལོ་དཀར་པོ་དང་རུ་རྟ་གཉིས་དེ་བགོས་བྱས་གློ་བ་གི་ནད་ཀྱི་གཉེན་པོ་ཡིན་པ་རེད། ད་དེ་ལ་ཁ་ཚར་བཏབ་ཡོད་དུས། སྤྲིན་བྲལ་ཟླ་ཟེར་གྱི་སྟེང་དུ་ལ་སྲོ་ལོ་དཀར་པོ་དང་རུ་རྟ་མནན་འདུག་དུས་དེ་ནས་གློ་ནད་དེ་འཇོམས་པར་བྱེད་པ་ཡིན། ཟས་མི་འཇུ་བ་སོགས་ཕོ་ནད་དང་བསྡོམས་པ་དེ་འདྲ་བོ་བྱུང་ན་ནི། དེ་ནས་གསེར་མདོག་ལྔ་པ་དང་བྱི་རུ་བསྲེས་པའི་བྱི་སེར་བཅས། འོ་དེ་ནས་སྡེ་བཞི་ཀུན་ཕན་ལ་སོགས་པ་དེ་ནས་དེ་ཚོ་ཕོ་བའི་སྨན་དེ་འདྲ་གི་དེ་ནས་བསྟེན། ཁ་སྐད་གྲང་ཁམས་དཀྲུགས་ན་ཁ་མ་དང་སྐེད་པ་དེ་ཚོ་ན། དེ་ནས་གཅིན་པ་གཏོང་བའི་དུས་སོགས་ལ་གཅིན་ལམ་ནས་ཚ་ཞིང་ཁྲག་དང་རྣག་དྲག་པོ་དེ་འདྲ་འཛག་པར་གྱུར་ནས་ཆུ་ཁ་གསར་རྙིང་བྱེད་པའི་རིགས་དེ་ལ་དེ་ནས་གྲང་ཁམས་དཀྲུགས་ཟེར། འོ་དེ་ལྟ་བུ་ཅིག་ཟེར་ཡོད། ད་དེ་འདྲའི་གི་རིགས་ལ་དེ་ནས་ཨ་རུ་25། བསམ་འཕེལ་ནོར་སྦྱོར། རྒྱུད་ཀྱི་ཨ་རུ་10པ། གོ་ཡུ་དགུ་སྦྱོར། རྗེ་བཙུན་སུམ་ཁ་བ་མཉམ་ཉིད་རྡོ་རྗེས་མཛད་པའི་གོ་ཡུ་དགུ་སྦྱོར། འོ་ད་དེ་ཚོ་གཏོང་། དེ་ནས་སྐེད་པ་དེ་ན་ཆེ་ཞིང་ཆུ་ཁ་གསར་རྙིང་བྱེད་པ་ལ། མཚམས་མཚམས་ལ་ཆུ་ཁ་དེ་སྲ་མོ་བྱེད། མཚམས་མཚམས་ལ་ཆུ་ཁ་དེ་སྙི་མོ་བྱེད་པ་དེ་ལ། དེ་ནས་གཉེན་པོ་18ཟེར། ཨ་ཚབ་ཕྱག་སྟོང་གིས་མཛད་པའི། ཨོ་རྒྱན་རྒྱལ་པོའི་བླ་སྨན་ཨ་ཚབ་ཕྱག་སྟོང་གིས་མཛད་པའི་གཉེན་པོ་18དེ་ཟབ་གསུངས། ད་ནི་གཉེན་པོ་18དེ་དེ་ནང་ལ་བྲིས་ཡོད། དེ་ནི་དེ་ཏོག་ཙམ་ཅིག་འདྲ་མི་འདྲ་འདྲ་བ་དེ་ཏོག་ཙམ་འབྱུང་འདུག་དེ་ནི་གཉེན་པོ་18དེ་ཁྱེད་རྣམ་པ་གིས་གཟིགས་ཚུལ་བྱས་ནས་དེ་འགྲིག་གི་རེད། སྐེད་པ་ན་ཞིང་ཆུ་ཁ་གསར་རྙིང་བྱེད་པ་ལ་གཉེན་པོ་18ཟབ་ཟེར། ད་གཉེན་པོ་18དེ། འདི་བུད་མེད་ཀྱི་དེ་ནས་མོ་ནད་ལ་ཕན་པ་དེ་ལྟ་བུ་ཅིག་རེད། འོ་ད་འདི་དེ་ད་འདི་འདྲའི་གི་ཆུ་ཁ་གསར་རྙིང་བྱེད་པ་ལ་ཕན་པ་རེད། ད་བསམ་གཟས་དེ་ལ་ཕོ་མོ་གཉིས་ཀ་གི་དེ་ནས་ཕོ་ཡི་བསམ་གཟས་དང་མོ་ཡི་བསམ་གཟས་དེ་འདྲ་ཡིན་དུས་འདི་བསམ་གཟས་ཀྱི་གཉེན་པོ་ལ་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་འདི་ནས། འདི་མོ་ནད་ལ་ཕན་པ་དེ་ལྟ་བུ་ཅིག་རེད། སྐེད་པ་ན་ཞིང་ཆུ་ཁ་གསར་རྙིང་བྱེད་པ་ལ་གཉེན་པོ་18ཟབ་ཅེས། གུར་གུམ་13ཡང་འཕྲོད་ཅེས། ད་གུར་གུམ་13དེ་རྒྱུད་ཕྱི་མ་གི་ཕྱི་མའི་བཞོ་དེ་ནས་ཡོད་པའི་གུར་གུམ་13དེ་འཕྲོད་ཅེས། འབྲས་བུ་སྐྲངས་པའང་ཡོད་པས་ཅེས། ད་འབྲས་བུ་སྐྲངས་པའང་ཡོད་པས། དེ་ནས་དཔའ་བོ་བརྒྱད་པ་གཟི་ཆུང་ངུ་ཅན་གཏོང་ཅེས། ད་དཔའ་བོ་བརྒྱད་པ་དེ། དེ་གི་མདོ་ལ་ཆུང་ངུ་གི་སྟེང་དུ་ལ། སྐྱོ་གང་། སྐྱོ་གང་བྱེད། སྐྱོ་གང་གུར་གུམ་བྱེད། ད་དེ་ག་རེ་རེད་གོ་གཅིག་དང་གསུམ་མཉམ་བཞག་པ་དེ་རེད་བ། དཔའ་བརྒྱད་གཟི་ཆུང་ངུ་ཅན་གཏོང་བྱེད། ད་ཆུང་ངུ་ཅན་ཟེར་དེ་ད་ཏོག་ཙམ་ཅིག་ཁོ་འདི་འབྲས་བུ་སྐྲངས་འོང་དུས་དེའི་གཉེན་པོ་འཇོམས་བྱེད་ཀྱི་ཏོག་ཙམ་ཅིག་མ་གཏོང་ན་མི་ཕན་པ་ཡིན་དུས་ཏོག་ཙམ་ཆུང་ངུ་ཅན། ད་དེ་འདྲས་ཀྱི་གཏོང་གསུངས་པ་རེད། དེ་ཆེན་པོ་གཏོང་ན་དེ་ཡང་རླུང་གི་དེ་ག་རེ་ཟེར་གི་རེད། རྐང་པ་དེ་གཏོར་ནས་དེ་སྟོད་དུ་འཆོར་ཡག་གི་ཉེན་ཁ་ཡོད་རེད། ད་འདི་ཡང་དེ་ཏོག་ཙམ་ཅིག་མ་གཏོང་ན་ནི་འབྲས་བུ་དེ་སྐྲངས་དེ་ཡོད་རེད། ད་དེ་གི་དེ་མ་གཞོམ་པ་བྱེད་པའི་ཐབས་ཐོག་ལ་དཔའ་བརྒྱད་གཟི་ཆུང་ངུ་ཅན་གཏོང་ཟེར། སྨན་དེ་རྣམས་གང་གཏོང་ཡང་ཆ་ཆེ་ཆུང་བཞོ་ཚད་གོང་སྨན་གྱི་རིགས་འགྲེ་མཐུན་ན་འཕྲོད་ཆེ་ཞིང་འབའ་ཞིག་ལ་མི་གནོད་པའི་སྨན་ཡིན་ཟེར། འོ་ད་དེ་ནས་སྨན་དེ་རྣམས་གང་གཏོང་ཡང་ཆ་ཆེ་ཆུང་བཞོ་ཚད་གོང་སྨན་གྱི་རིགས་འགྲེ་མཐུན་ན་འཕྲོད་ཆེ་ཞིང་། འཕྲོད་ཆེ་ཞེས་གསུངས་པ་དེ་གོང་སྨོས་བཞོ་དེ་རྣམས་ཀྱི་ནང་ནས། ད་གོང་དུ་སྨོས་པ་གི་ད་སྨན་མང་པོ་ཅིག་དེ་ནས་མང་པོ་ཅིག་དེ་ནད་རང་རང་སོ་སོ་དང་བསྡོངས་འགྲོ་དུས་དེ་ལ་གཉེན་པོ་རེ་རང་རང་སོ་སོ་ད་སྨན་མང་པོ་ཅིག་འདི་ནང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་སྨན་ནང་ནས་ཚུར་དེ་ནས་ཁོང་རིགས་ཀྱི་སྨན་དེ་ཚོ་ནང་ནས་ཚུར་བདམས་ནས་ད་འདི་གཏོང་བ་དེ་ཚོ་སྨན་གྱི་མཚན་མང་པོ་ཅིག་སྨན་མིང་མང་པོ་ཅིག་སྨོས་སོང་ག་འོ་དེ་གསུངས་སོང་བ་གོང་སྨོས་བཞོ་དེ་རྣམས་ཀྱི་ནང་ནས་བསིལ་སྨན་ཆ་ཆུང་། རླུང་སྨན་ཆ་ཆེ་བར་བྱ། སྨན་དུ་བབས་རིམ་གྱི་བཞོ་ཚད་དེ་གོ་ལྡོག་པ་ཤེས་དགོས་པའི་དོན་དེ་ལྟ་བུ་ཅིག་རེད། ད་གོང་དེ་འདྲ་ཅིག་གསུངས་ཡོད་བ། འོ་དེ་ལྟ་བུ་ད་ད་ལྟ་གོང་གི་དེ་ནས་ཚད་སྐྲངས་ཀྱི་ཞལ་ཤེས་དེ་དང་དེ་གཅིག་པ་གཅིག་རྐྱང་རེད། སྨན་དེ་རྣམས་གང་གཏོང་ཡང་ཆ་ཆེ་ཆུང་བཞོ་ཚད་གོང་སྨོས་ཀྱི་རིགས་འགྲེ་མཐུན་ན་འཕྲོད་ཆེ་ཞེས་གསུངས་པ་ནི། འོ་གོང་སྨོས་ཀྱི་བཞོ་དེ་ཐམས་ཅད་ཀྱི་ནང་ནས་བསིལ་སྨན་དེ་ཚོ་ཐམས་ཅད་དེ། ཆ་ཆུང་རུ་གཏོང་། རླུང་སྨན་གྱི་དེ་ནང་ལ་རླུང་སྨན་ཡོད་པ་ཐམས་ཅད་དེ་ཆ་ཁྱེར་རོགས་དང་། སྨད་དུ་མར་བབས་འོང་དུས་དེ་ནི་གཞུ་དེ་དེ་གོ་ལོག་པ་ཤེས་པར་གྱུར། ད་ལྟ་ཚེ་འབྲང་གི་ཞལ་ཤེས་དེ་དང་གཅིག་པ་གཅིག་རྐྱང་། ད་ཚེ་འབྲང་གི་ཞལ་ཤེས་དེ་དེ་ལྟར་རིགས་འགྲེ་བྱེད་བྱ་དགོས་གསུང་བ་ཡིན་པ་རེད། འོ་དེ་ནས་སྨན་དེ་ན་གང་གཏོང་ཡང་ཆ་ཆེ་ཆུང་གཞུ་རྩེ་གོང་སྨོས་ཀྱི་རིགས་འགྲེ་ཐོན་ན་ཅེས། རིགས་འགྲེ་ཐོན་ན། འོ་གོང་སྨོས་ཀྱི་རིགས་འགྲེ་ཐོན་ན་ཟེར། ད་གོང་དུ་སྨོས་པ་གི་རིགས་འགྲེ་དེ་དེ་ནས་ཚེ་འབྲང་ལུགས་ཀྱི་ཞལ་ཤེས་དེ་ཡིན་པ་རེད། འཕྲོད་ཆེ་ཞིང་ཟེར། ད་ག་རེ་འཕྲོད་ཆེ་བ་རེད། དེ་ནས་དེ་ངོ་བོ་དེ་རྐང་བམ་རེད་བ། ངོ་བོ་དེ་རྐང་བམ་རེད། ད་ནད་གཞན་གྱི་གདོང་ཟླ་འདྲ་པོ་དེ་འདྲས་ལ་དེ་ནས་ཁ་བསྒྱུར་བྱེད་ཡག་གི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། རིགས་འགྲེ་ཐོན་ན་འཕྲོད་ཆེ་ཞིང་འབམ་གཞི་ལ་མི་གནོད་པའི་སྨན་ཡིན་ཟེར། ད་གོང་དུ་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་སྨན་མང་པོ་ཅིག་གྲིབ་བཞི་དང་བསྡོངས་ན་སྨན་དེ་འདྲས་གཏོང་དགོས། ཆམ་པ་གིས་དཀྲུགས་སོང་ན་སྨན་དེ་འདྲས་གཏོང་དགོས། མགོ་ན་སོང་ན་སྨན་དེ་འདྲས་གཏོང་དགོས། འོ་ད་ནི་དེ་འདྲ་པོ་ཅིག་མང་པོ་ཅིག་ཡ་གསུང་བ་དེ་ཚོ་ཐམས་ཅད་དེ་སྨན་གོང་དུ་སྨོས་པ་དེ་དག་ཐམས་ཅད་དེ་འབམ་གཞི་ལ་མི་གནོད་པའི་སྨན་ཡིན་གསུང་བ་རེད། འབམ་གཞི་ལ་མི་གནོད་པ། གདོང་ཟླ་གི་ནད་དེ་ཚོ་ཐམས་ཅད་ལ་ཕན་པར་བྱེད་པ། འོ་དེ་འདྲ་པོ་ཅིག་ཡིན་གསུངས། ཆ་ཆེ་ཆུང་གཞུ་རྩེ་གོང་སྨོས་ཀྱི་རིགས་འགྲེ་ཐོན་ན་ཟེར། གཞུ་རྩེ་གོང་སྨོས་ཀྱི་ཟེར། ད་གོང་དུ་སྨོས་པ་དེ་ག་རེ་རེད། འོ་ད་ལྟ་དེ་ནས་ཚེ་འབྲང་ལུགས་ཀྱི་ཞལ་ཤེས་དང་། འོ་དེ་ནས་འོ་དེ་ཚེ་ཞལ་ཤེས་ནས་35་ནས་གཉན་སྨན་བཞི། ལྡེམ་མཁྲིས་རླུང་སྨན་ཆ་མཐོ། བསིལ་གཏོང་18་དང་རླུང་ཅན་18་ནང་ནས་བསིལ་སྨན་ཆ་ཆུང་རླུང་སྨན་ཆ་མཐོ་བར་བྱ། སྨད་དུ་བབས་རིམ་བཞིན་གཞུ་རྩེ་དེ་གོ་ལྡོག་པ་ཤེས་དགོས། འོ་གོང་དུ་སྨོས་པ་ལྟར་འདི་རེད། རིགས་འགྲེ་ཐོན་ན་འཕྲོད་ཆེ་ཞིང་འབམ་གཞི་ལ་མི་གནོད་པའི་སྨན་ཡིན་གསུངས་པ་རེད། བབས་སྨན་རྒྱུན་རིང་བསྟེན་པས་བབས་པའི་རྟགས། ད་གོང་གི་བབས་སྨན་ཐམས་ཅད་དེ། ད་གཙོ་ཆེ་བ་དེ་ཨ་ལོང་སེ་གསུམ་དེ་རེད། འོ་དེ་སྙན་བརྒྱུད་ཨ་དཀར་35་བཅས། རླུང་ཅན་18་བཅས། བསིལ་གཏོང་18་བཅས། འོ་ད་དེ་བསིལ་གཏོང་18་དེ་ཡང་ད་རླུང་ཅན་18་དེ་གཉིས་དུས་རྒྱུན་གྱི་བསིལ་གཏོང་18་དང་རླུང་ཅན་18་མ་འདྲ་བ་བཅས། འོ་བསིལ་སྨན་དེ་ཆ་ཆུང་ཆུང་བྱས། རླུང་སྨན་དེ་ཆ་མཐོ་བ་བྱས་རྩ་བ་རེད། འོ་ད་དེ་སོང་དེ་རྣམ་པ་སོང་ལ་བབས་སྨན་ཟེར་ཡོད་པ་རེད། བབས་སྨན་རྒྱུན་རིང་བསྟེན་པས་ཟེར། བབས་པའི་རྟགས་ཁོང་སྟོད་ཀྱི་གཟེར་གཏན་ནས་མེད་ཅིང་བསྡད་ན་ངེས་པ་ཡིན་གསུངས། ད་སྨད་ཐོག་ལ་མར་བབས་པའི་རྟགས་སུ། དེ་ནི་ཁོང་སྟོད་ཀྱི་གཟེར་དེ་རྩ་བ་ནས་མེད་པར་དྭངས་སོང་ན་ནི། མེད་ཅིང་བསྡད་ན་དེ་ནི་ངེས་པ་ཡིན་ཟེར། ད་རྐང་བམ་དེ་མར་སྨད་དུ་བབས་ངེས་པ་ཡིན་གསུངས། ད་ཏན་ཏན་གྱི་མར་བབས་པ་ཡིན་པ། རྐང་པ་ཞག་ཆེ་ཆུང་ཙམ་ལ་ངེས་པ་མེད་ཟེར། འོ་དེ་ནས་གཟེར་དེ་ཁོང་སྟོད་ཀྱི་གཟེར་དེ་འདུག་ག་མི་འདུག་ལྟ་རྒྱུ་དེ་བདེན་དཔང་ཉག་གཅིག་ཡིན་པ་ལས་རྐང་པ་ཞག་ཆེ་ཆུང་ཙམ་ལ་ངེས་པ་མེད་གསུངས། ཁ་ཤས་ལ་རྐང་པ་ཤིན་ཏུ་ཞག་བདེ་བ་དེ་འདྲ་ཡིན་ན་དེ་ཡིན་གཅིག་མིན། དེ་རྐང་པ་ཞག་ཆེ་ཆུང་ལ་བལྟས་ནས་ཞག་ཆུང་ཆུང་བྱུང་སོང་ན་བབས་མི་འདུག་ཟེར། ཞག་ཆེན་པོ་བྱུང་སོང་ན་ད་བབས་འདུག་ཟེར། དེ་ངེས་པ་མཐའ་གཅིག་ཏུ་མེད་གསུངས་རེད། ད་དེ་བབས་སྨད་དུ་བབས་ལྟ་བུའི་རྟགས་ངེས་པ་ཅན་དེ་ད་ག་རེ་ཡིན་ན་ཁོང་སྟོད་ཀྱི་གཟེར་དེ་གཏན་ནས་མེད་པ་དེ་འདྲ་ཅིག་བྱུང་སོང་ན་ནི། དེ་ནས་ངེས་པ་སྨད་དུ་མར་བབས་པ་ཡིན་གསུངས། གང་ལྟར་རྐང་པའི་རྩ་དང་ཆུ་རྒྱུས་ལ་གཟེར་ཆེ། ཁྱད་པར་གཞི་རྐང་སོགས་འཐེན། རྐང་པ་གཡས་གཡོན་གང་རུང་ས་ལ་བཙུགས་མི་ཕོད་པ་བྱུང་དུས་དེ་འབམ་དངོས་གཞི་ཡིན་ཟེར། ད་དེ་འབམ་དངོས་གཞི་རེད། ད་དེ་ཡན་ཆོད་སྐབས་སོགས་ལ་ཁྲག་རླུང་འདྲ་པོ་ཅིག་རེད་མ་གཏོགས་འབམ་ངོ་མ་མ་རེད། ད་སྨད་དུ་མར་བབས་འོང་དུས་རྐང་པ་དངོས་སུ་མར་བབས་ཚར་འགྲོ་དུས་དེ་ནི་འབམ་ཞེས་བརྗོད་པ་ཡིན་པ། ད་ལྟ་གོང་དུ་ལ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་དང་སྙིང་པོ་བསྡུས་པ་གི་དེ་ནས་ལུང་དང་འགྲེལ་པ་ཟླ་ཟེར་གྱི་ལུང་དེ་ཚོ་ཐམས་ཅད་དེ་སྨད་ལ་མར་བབས་ཚར་འགྲོ། རྐང་པ་ལ་བབས་ཚར་དུས་འབམ་ཡིན་གསུངས་རེད་མ་གཏོགས་སྟོད་ལ་ཡར་བབས་དུས་ལ་ཁྲག་རླུང་འདྲ་པོ་དེ་འདྲ་རེད་མ་གཏོགས་འབམ་མ་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་ས་ལ་བཙུགས་མི་ཕོད་པ་དེ་འདྲ་བྱུང་དུས་དེ་ནི་ད་འབམ་དངོས་གཞི། འོ་ད་དེ་དུས་དེ་ནི་འབམ་རེད་ཟེར་དེ་ཟེར་ཆོག་གི་རེད་གསུངས། ད་དེ་ལ་དཀར་ནག་ཁྲ་བོ་གསུམ་ཡོད་པས་ཟེར། ད་དཀར་ནག་ཁྲ་བོ་གསུམ་ཟེར་རྒྱུ་དེ། འོ་དེ་ནས་དཀར་ནག་ཁྲ་གསུམ་ཟེར་རྒྱུ་དེ་ད། འབམ་ནད་རླུང་ལས་གྱུར་པ་ལ་དཀར་པོ་དང་། ཁྲག་མཁྲིས་ལས་གྱུར་པ་ནག་པོ། བད་ཀན་ལས་གྱུར་པ་ཁྲ་བོ་དེ་གསུམ་ལ་དེ་དཀར་ནག་ཁྲ་གསུམ་ཞེས་བརྗོད་པ་ཡིན། ད་དེ་ཡིན་པས་དེ་ཞིབ་ཞིབ་འདྲ་པོ་དེ་མན་ངག་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་མན་ངག་ལྷན་ཐབས་ལས། དཀར་དང་ནག་པོ་ཁྲ་བོ་རྣམ་པ་གསུམ་བྱས། དེ་དག་དཀར་པོ་རླུང་ལས་གྱུར་པའི་རྟགས། མགོ་སྐྱེ་ཁྲོམ་སེར་བྱེད་ལ་བ་སྤུ་ལྡོག་བྱས། ད་དཀར་པོ་དེ་ལ་རླུང་གི་རྟགས། མགོ་སྐྱེ་ཁྲོམ་སེར་ཆེར་ལུས་གྲང་ཤུམ་བྱེད་པའི་རྟགས། བ་སྤུ་ཐམས་ཅད་དེ་ལྡོག། རྩ་དར་ཁྱོད་ངོ་། དྲོད་དང་ཟུག་གཟེར་ཆུང་། མདོག་དཀར། སྐྲངས་པོ་སོབ། ཅིང་མཐེབ་རྗེས་ལེན། འོ་ད་དེ་ལ་དཀར་པོ་ཞིག་བརྗོད་པ་ཡིན། ནག་པོ་ཁྲག་མཁྲིས་ལས་ཀྱང་རྩ་ནི་གྲིམ་ཟེར། ཆུ་ནི་བཙོག་གོ་ཚ་ཞག་དུས་ཀྱི་མདོག་ཡང་ན་སྨུག་ནག་ཚ་ལོག་ཚ་སྟོབས་ཆེ་ཟེར། བུ་གོང་པིང་གོ་གཞི་གོང་ལ་སོགས་སྐྲངས། སྐྲངས་མདོག་དམར་ནག་ཟུག་གིས་མཁྲིས་པ་ལ། འབྲུམ་ཐོར་མང་ཞིང་ཆུ་བུར་སྨུག་ནག་འབྱུང་། ཡུན་རིང་ལས་ནི་རྨ་འབྱུང་རོ་མྱགས་འགྲོ་ཟེར། འོ་ད་དེ་བར་དུ་དེ་ནི་ནག་པོ་ཡིན་པ་རེད། ད་ནག་པོ་ཟེར་རྒྱུ་དེ་ཁྲག་མཁྲིས་ལས་གྱུར་པ་གི་རྐང་པ་ཡིན་པ་རེད། དེ་གི་རྟགས་དེ་རྩ་གྲིམ་པ་ཡིན་པ་དང་། ཆུ་ནི་བཙོག་གོ་དང་། ཚ་ཞག་དེ་འདྲས། ད་ཚ་ཞག་ཟེར་གོང་དུ་དྭངས་སྙིགས་ཕྱེ་བསྡད་པ་དེ་འདྲས། ཁ་དོག་དམར་པོ་འདྲ་པོ་ཡིན་ད་ལ། དེ་ནས་ཞག་སོགས་ལ་མ་སྙིགས་མ་དེ་འདྲས་ཡོད་བསྡད་པ་དེ་ལ་ཚ་ཞག་ཅན་ཟེར། དུས་ཀྱི་མདོག་ཅན། ཡང་ན་སྨུག་ནག་ཚ་ལོག་ཚ་སྟོབས་ཅན། ཚ་ལོག་ཟེར་གོང་དུ་དེ་འཕྲལ་དུ་ལ་དེ་ནས་ཆུ་དེ་ལྡོག་ཡོང་བ། ད་བཤད་ན། དང་པོ་ཚ་བ་དུས་ཀྱི་ཁ་དོག་དེ། གྲང་བའི་དུས་སུ་ཡན་གྱིས་ནི་འཇུག་པ་དེ་ལ་ལྡོག་པ་ཞིག་བརྗོད་པ་ཡིན་པས། ད་འདི་ལ་ཚ་ལོག་ཟེར་གོང་དུ་ཆུ་དེ་གྲང་མོ་མ་རེད་གོང་ནས། དེ་ནས་སྔར་གྱི་སྟོང་མ་དག་པའི་དུས་ཀྱི་ཁ་དོག་དང་མ་འདྲ་བ་གཞན་གྱི་དུ་འགྱུར་བ་བྱེད་པ་དེ་ལ་ཚ་ལོག་ཞིག་བརྗོད་པ་ཡིན། འོ་དེ་འདྲ་ཡིན་དུས་ཡང་ན་སྨུག་ནག་ཚ་ལོག་ཚ་སྟོབས། ཚ་སྟོབས་ཆེ་ཆེ། འོ་དེ་ནི་དེ་ཡི་རྟགས་དེ་བུ་གོང་དང་པིང་གོ་ཟེར་རྒྱུ་དེ། དེ་ནི་མཐེ་བོང་གི་འོ་སྤུ་བྱེད་ས་དེ་ལ་པིང་གོ་ཡིན་པ། འོ་དེ་ནི་བུ་གོང་བཅས་པིང་གོ་ཟེར་རྒྱུ་དེ། ཆུ་རྩ་པིང་གོ་ཟེར་རྒྱུ་དེ། འོ་དེ་ནི་རྐང་མཐིལ་གྱི་མཐེ་བོང་སྤུ་བྱེད་ཀྱི་རྒྱུ་རྩ་པིང་གོ་གཉིས་ཟེར། འོ་ཡ་བ་དེ་ནི་མཐེ་བོང་སྤུ་བྱེད་ཀྱི་བུ་གོང་བཅས། མཐེ་བོང་སྤུ་བྱེད་བཅས་གཞི་གོང་ལ་སོགས་པ་དེ་དག་ཐམས་ཅད་དེ་སྐྲངས་ཡོང་བ། སྐྲངས་མདོག་དེ་ཁ་དོག་དམར་ནག་ཡིན་པ། ན་ཟུག་ཆེན་པོ་ཡིན་པ། སྐྲངས་པ་དེ་སོབ་པ་མ་ཡིན་པ། དེ་ལས་གོ་ལྡོག་པ་མཁྲིས་པ་ཡིན་པ། དེ་ནས་སྐྲངས་པའི་སྟེང་དུ་འབྲུམ་ཐོར་མང་པོ་ཡོད་པ། དེ་ནས་ཆུ་བུར་སྨུག་ནག་འབྱུང་བ། ད་ཡུན་རིང་ལོན་ནས་རྨ་འབྱུང་ཞིང་། དེ་ནས་ལུས་རོ་མྱགས་དང་འགྲོ་བ། འོ་དེ་འདྲ་བ་ཅིག་ཡོད་རེད་གསུངས། ད་ནག་པོ་དེ་ལ། ད་གཤམ་ལ་ཁྲ་བོ་དེ་རེད། རྟགས་གཉིས་འདྲེས་པ་ཟེར། ད་གོང་གི་རྟགས་གཉིས་དེ། དཀར་པོ་དང་ནག་པོ་གཉིས་རྟགས་གཉིས་འདྲེས་པ་དེ། རྟགས་གཉིས་འདྲེས་པས་ཟེར། ཁྲ་བོའི་ཤ་མདོག་དེ་ཟེར། འོ་སྐུའི་སྒྲོ་འདྲ་ཟེར། མེ་ལྕེ་རིགས་སུ་འབྱུང་། དེ་རྣམས་དཀར་ནག་ཁྲ་བོའི་བརྟག་པ་ཡིན་ཟེར། ཉེས་པའི་དབྱེ་ན་ཕྱི་མ་བད་ཀན་འདུག་ཟེར། ཉེས་པ་གི་དབྱེ་ན་ཕྱི་མ་དེ། དེ་ནས་ཁྲ་བོ་དེ་བད་ཀན་གྱི་ཁམས་སུ་གཏོགས་དགོས་པ་ཡིན་གསུངས་རེད། བྱས་ཙང་དེ་ནས་འབབ་གནས་རླུང་ལས་གྱུར་པ་དེ། དཀར་པོ་དེ་རླུང་ལས་གྱུར་པ་དང་། ནག་པོ་དེ་ཁྲག་མཁྲིས་ལས་གྱུར་པ། ཁྲ་བོ་དེ་བད་ཀན་ལས་གྱུར་པ། འོ་དེ་ལྟ་བུ་ཅིག་ཁོ་ཉེས་པའི་དབྱེ་ན་ཕྱི་མ་བད་ཀན་འདུག་ཟེར་འོ་གསུངས་འདུག་པ། འོ་དེ་ལྟ་བུ་ཅིག་དཀར་ནག་ཁྲ་གསུམ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ད། དེ་ལ་དཀར་ནག་ཁྲ་བོ་གསུམ་ཡོད་པས་ཅེས། དཀར་ནག་ཁྲ་བོ་གསུམ་ཡོད་པའི་དཀར་པོ་རྩ་དར་ལ་འཇམ། ཆུ་མདོག་དཀར་ཞིང་ལྦུ་བ་སོང་བ་ཅན། གཞི་གོང་སོགས་སུ་སྐྲངས་པ་ཤ་ལ་སོགས། གཟེར་ཟུག་ཆུང་ཞིང་སྐྲངས་པར་རེག་ཀྱང་ཟུག་མེད། ཁྲ་བོ་ནི་རྩ་དྲན་ཉམས་ཡོད། ཆུ་མདོག་དམར་སེར་མཐའ་རིལ་རྒྱ་ཤ་ཅན། ལྦུ་བ་མི་སྐྱོང་མི་བརྟན། རྐང་པ་ཟུག་ཆེ་ཞིང་སྐྲངས་ལ་མེ་ལྕེ་འདྲ་བའི་དམར་ཐིག་འབྱུང་། འབབ་རྟགས་འདི་འབྱུང་བ་མང་ཟེར། ད་འབབ་རྟགས་འདི་འབྱུང་བ་མང་ཟེར། ད་འདི་ཁྲ་བོ་གི་རྟགས་དེ་བཤད་ན་མང་ཆེ་བ་འབྱུང་གི་རེད་གསུངས། ནག་པོ་ནི། རྩ་ཆུ་སོགས་ལ་ཚད་རྟགས་ཆེ་ཟེར། ད་དེ་ནས་རྩ་ཆུ་སོགས་ལ་ཚད་རྟགས་ཆེ། ཁྱད་པར་རྩ་གྲིམ་ཞིང་མཁྲང་། འོ་ད་རྩ་གྲིམ་ཞིང་མཁྲང་ཟེར་རྒྱུ་དེ། ཚོད་མཁན་ཆགས་སོང་གི་རྩ་རྒྱུས་མནན་པའི་ཚེ། སོར་མོ་བརྡེག་པ་ལྟ་བུའི་རྩ་གསར་བ། སོར་མོ་བརྡེག་པ་ལྟ་བུའི་རྩ་གསར་བ་འཕར་བ་ཅན་གྱི་གྲིམ་པ་དང་། སྟོང་སོབ་མ་ཡིན་པའི་རྩ་སྲ་ཐིང་ངེར་བྱས་པ་ཅན་གྱི་མཁྲང་བ་གཉིས་ལ་དེ་ནི་གྲིམ་ཞིང་མཁྲང་ཞེས་བརྗོད་པ་ཡིན། ད་དང་པོ་དེ་ཡིན་པའི་ཤེས་བཞིན་འདྲ་པོ་དེ། གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་སྟོང་ཐུན་གནད་ཀྱི་ལྡེ་མིག་ལས། གྲིམ་པ་སོར་མོར་བརྡེག་པའི་དོན། མཁྲང་བ་མནན་ཚེ་སྲ་བའི་དོན་ཟེར། འོ། གྲིམ་པ་སོར་མོར་བརྡེག་པའི་དོན། མཁྲང་བ་མནན་ཚེ་སྲ་བའི་དོན་ཟེར། ཞེས་དང་དོན་གསལ་སྒྲོན་མེ་ལས། དེ་མཚོ་སྨན་མཁན་ཆེན་གྱི་གསུང་རེད། དོན་གསལ་སྒྲོན་མེ་ཟེར་ཕྱི་མ་བརྗོད་ཀྱི་འགྲེལ་པ་དེ་ནང་། གྲིམ་པ་ནི་འཕར་བར་མྱུར་ཞིང་སྲ་བའོ་ཟེར། མཁྲང་བ་ནི་ གནས་ན་ཤེད་མི་ཉམས་པའོ་ཟེར། འོ་ད་དེ་ཚོ་ངོ་མ་གི་སྔོན་བྱོན་མཁས་པ་གོང་མ་ནས་གོང་མའི་དཀོན་མཆོག་བདེ་ལེགས་ཀྱི་གསུང་ཡིན་པ་དང་། ཕྱི་མ་འདི་མཚོ་སྨན་མཁན་ཆེན་ཀ་བ་ཤཱཀྱ་དབང་ཕྱུག་གི་གསུང་རེད། འོ་དེ་འདྲ་ཡིན་དུས་རྩ་གྲིམ་ཟེར་རྒྱུ་དེ་དང་རྩ་འདྲོངས་ཟེར་རྒྱུ་དེ་ད་གོ་དོན་དེ་འདྲ་པོ་དེ། དཔེར་ན་ང་རང་ཚོ་རྩ་བའི་ཤེས་བྱ་དྲུག་གི་ནང་ལ་དྲག་རྒྱས་འབྲིང་མགྱོགས་གྲིམ་འདྲོངས་རྩ་བའི་རྩ་ཟེར་གསུངས་ཡོད་པ། འོ་དེ་རྩ་བའི་ཤེས་བྱ་དྲུག་ནང་། འོ་དེ་འདྲ་ཡིན་དུས་གྲིམ་པ་སོར་མོ་དེ་དེ་དང་འདྲོངས་པ་མནན་ཚེ་རྩ་བའི་དོན་ཟེར། འོ་དེ་ལྟ་བུ་དེ་ད་འདི་ཚོ་ཐམས་ཅད་དེ་ཡང་སེམས་ནང་ལ་བཞག་ཐུབ་ན་ད་ང་རང་ཚོ་རྩ་ལྟ་ཡ་དེ་ཆུ་ལྟ་ཡ་དེ། བོད་ཀྱི་དེ་ལས་གསར་བརྗེ་ད་འཛམ་བུ་གླིང་ལ་ཡོད་མ་རེད་ཟེར་ང་ཚོ་ཁ་ཚོན་བཤད་བཤད་ནས་བཤད་ཆོག་གི་རེད་ལ། འོ་དེ་སྟག་ཚང་ལོ་ཙཱ་ཤེས་རབ་རིན་ཆེན་གྱིས་རྩ་བཅོས་སྒོ་ནས་ནད་ངོས་ཟིན་པ་དེ་རྒྱ་གར་འཕགས་པའི་ཡུལ་དུ་བཤད་པ་མེད། བོད་ཀྱི་སྨན་པ་བྱང་ཆུབ་སེམས་དཔས་མཛད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་ནི་རྩ་དང་ཆུ་དེ་ད་ང་ཡང་ཚོ་འཛམ་བུ་གླིང་གི་ནང་ནས་གསོ་དཔྱད་ཀྱི་གཞུང་མང་པོ་ཡོད་རེད། དེ་རྒྱལ་ཁབ་མི་འདྲ་བ་དང་མི་རིགས་མི་འདྲ་བ་དེ་ཚོ་ཐམས་ཅད་ལ་གསོ་དཔྱད་ཀྱི་གཞུང་དེ་ནི་དཔག་ཏུ་མེད་པ་ཡོད་རེད་དེ། དེ་ནས་རུས་པ་རྩ་ལ་བརྟག་པའི་ཐབས་ཟབ་མོ་དང་མཐོང་བ་ཆུ་ལ་བརྟག་ནས་ནད་བརྟག་པའི་ཐབས་ཟབ་མོ། དེ་ནས་རིག་པའི་རྒྱས་བཤད་དེ་རིག་པའི་གཞུང་ལུགས་ཀྱི་རྒྱས་བཤད་ཡོད་པ་དེ་འདི་ལྟ་བུ་ཡོད་པ་ཅིག་ནི་ད་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་སུ་ལའང་ཡོད་མ་རེད་ཟེར་ཁ་ཚོན་བཅད་ནས་བཤད་ཆོག་པ་དེ་ལྟ་བུ་ཅིག་རེད། ད་འདི་ཚོ་གི་དོན་དེ་ཚོ་ཐམས་ཅད་དེ་ང་ཚོས་མ་ཉམས་པ་བྱེད་དགོས་པ་རེད། ད་འདི་ཚོ་ལ་བརྟེན་ནས་ང་རང་ཚོ་བོད་ཀྱི་གནའ་བོའི་མེས་པོ་མཁས་པ་དེ་ཚོ་གིས་འདི་རྗེ་བཙུན་གཡུ་ཐོག་པ་ཡབ་སྲས། གསར་རྙིང་གཉིས། བྱང་ཟུར་གཉིས་ལ་སོགས་པ་བོད་ཀྱི་གནའ་རབས་ཀྱི་མཁས་པ་མང་པོ་དག་གིས་དེ་ནས་ང་རང་ཚོ་བོད་གངས་ཅན་ལྗོངས་གཙོ་བོར་གྱུར་པའི་འགྲོ་བ་མིའི་རིགས་ལ་ལེགས་བཤད་རླབས་པོ་ཆེ་ཕུལ་ཡོད་རེད། ནད་འདི་དང་འདི་ཟེར་ནས་ངོས་འཛིན་བྱས་ཡོད་རེད། འོ་དེ་ནས་དེ་བཞིན་དུ་དེ་དག་ལ་དེ་གཉེན་པོ་ཟས་སྤྱོད་སྨན་བཞི་སྨན་དཔྱད་བཞི་པོ་དེ་བསྟེན་ནས་ནད་ཀྱི་སྡུག་བསྔལ་ལས་གྲོལ་བའི་ཐབས་བླ་ན་མེད་པ་བྱུང་བ་ཡིན་པ་རེད། ད་འདི་དག་ནད་ངོས་འཛིན་བྱེད་པ་ནི་དེ་ནི་ལྟ་རེག་དྲི་བ་གསུམ་དང་ཁྱད་པར་དུ་རུས་པ་རྩ་ལ་བརྟེན་ནས་ནད་ངོས་འཛིན་བྱེད་པའི་ཐབས་དང་མཐོང་བ་ཆུ་ལ་བརྟེན་ནས་ནད་ངོས་འཛིན་བྱེད་པའི་ཐབས་ཐུན་མོང་མ་ཡིན་པ་འདི་ལ་བརྟེན་ནས་དེ་ནི་ནད་ངོས་འཛིན་བྱེད་པ་རེད་མ་གཏོགས་དེང་དུས་ཀྱི་ནང་བཞིན་དེ་ནི་ག་རེ་ཟེར་གི་རེད། འཕྲུལ་འཁོར་གྱི་ཐབས་ལ་བརྟེན་ནས་རྫས་སྦྱོར་གྱི་ཐབས་ལ་བརྟེན་ནས་དེ་ནི་ནད་ངོས་འཛིན་བྱེད་པའི་ཐབས་འདྲ་པོ་དེ་ཚོ་དེ་ནི་དར་ཡོད་མ་རེད། འོ་ད་དེ་ཚོ་ཐམས་ཅད་ཀྱི་དེ་དར་ཡོད་མ་རེད་དེ། དེ་ང་རང་ཚོ་བོད་ཀྱི་འགྲོ་བ་མིའི་རིགས་ལ་ལེགས་བཤད་ཕུལ་ཡོད་རེད། དེ་འཛམ་གླིང་གི་འགྲོ་བ་མིའི་རིགས་ལ་ལེགས་བཤད་རླབས་པོ་ཆེ་ཕུལ་ཡོད་རེད། དཔེར་ན་ཆ་མཚོན་ནས་བཤད་ན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་སྐུ་དུས་ལ་བལ་པོ་རྒྱལ་པོ། དེ་ནས་ཨ་ད་རོ་གྲོང་བ་ཐུབ་པ་གིས་ཟིན་པ་ལ་གཡུ་ཐོག་ཡོན་ཏན་མགོན་པོ་སྨན་བཅོས་བྱེད་གར་ཕེབས་པ་དང་། ཁ་ཆེ་རྒྱལ་པོ་ལ་སྨན་དེ་ནས་རྐང་བའི་ནད་ཀྱིས་ཟིན་ཏེ་དེ་ལ་སྨན་བཅོས་བྱེད་པར་ཕེབས་ཡོད་པ་དང་། ཁ་ཆེ་རྒྱལ་པོའི་བློན་པོ་སེང་གེ་སྦས་པ་དེ་ལ་མགོ་ལྕགས་བཟོ་བ་ལ་དེ་ནས་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་དེ་ནས་ཁ་ཆེ་ཡུལ་ལ་གདན་འདྲེན་ཞུས་ནས་ཕེབས་ཡོད་པ་དང་། དེ་ནས་རྒྱ་ནག་རྒྱལ་པོ་གི་དེ་གནམ་བསྐོས་རྒྱལ་པོ་གོང་མ་འོད་ཟེར་གྱི་དེ་ལ་དེ་ནས་སྨན་བཅོས་བྱེད་ག་དེ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་རྒྱ་ནག་གི་ཡུལ་ལ་ཕེབས་ཡོད་པ་དང་། འོ་དེ་བཞིན་དུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དེ་ནས་ཧོར་གོ་དན་རྒྱལ་པོ་གི་མཛེ་ནད་ཀྱི་ནད་གསོས་ནས་དེ་ནས་ཧོར་ཡུལ་ལ་ཕེབས་ཡོད་པ་དང་། འོ་དེ་དང་དེ་འདྲ་བ་དེ་ནས་མང་པོ་དེ་འདྲའི་ང་རང་ཚོ་བོད་གཅིག་པོ་མ་རེད། འཛམ་བུ་གླིང་གི་དེ་ནས་རྒྱལ་ཁབ་དང་མི་རིགས་ཚང་མ་ཐམས་ཅད་ལ་དེ་ལེགས་བཤད་རླབས་པོ་ཆེ་ཕུལ་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ལེགས་བཤད་ཕུལ་དུས་ལ་འདི་དེ་ནས་རུས་པ་རྩ་དང་མཐོང་བ་ཆུ་གཉིས་ལ་བརྟེན་ནས་གཙོ་ཆེ་བ་དེ་ལ་བརྟེན་ནས་ནད་ངོས་འཛིན་བྱས་ཡོད་རེད། བྱས་ཙང་དེ་ང་རང་ཚོ་གི་ངོས་འཛིན་བྱེད་ཡག་གི་ཐབས་ཟབ་མོ་དེ་འཛམ་གླིང་གི་རྒྱལ་ཁབ་གཞན་དང་མི་རིགས་གཞན་ལ་མེད་པ་དེ་ང་ཚོས་དེ་ཉམས་ལེན་དེ་ཡག་པོ་ཅིག་བྱས་ནས་དེ་ཚོ་གི་གཞུང་ལུགས་ཐམས་ཅད་གཅིག་བྱས་པ་དེ་དེ་ཁོང་དུ་ཆུད་པ་བྱས། དེ་དག་གི་དོན་ཐམས་ཅད་དེ་དེ་ནི་ཚུལ་བཞིན་དུ་ལག་ལེན་བྱས་ནས་བྱས་ན་ནི་དེ་ནི་ནད་ངོས་འཛིན་ཐུབ་པ་ཞིག་སྨོས་མེད་པ་དེ་ལྟ་བུ་ཅིག་རེད། སྔ་རབས་ཀྱི་མཁས་པ་དེ་ཚོ་གིས་དེ་ནི་འདི་ཚོ་ལ་བརྟེན་ནས་དེ་ནི་ནད་ངོས་འཛིན་བྱས། དེ་ལ་གཉེན་པོ་ཟས་སྤྱོད་སྨན་དཔྱད་བཞི་པོ་དེ་ཕྱིན་ཅི་མ་ལོག་པ་དེ་ལྟ་བུ་ཅིག་བསྟེན་ནས་དེ་ནི་404ནད་ཀྱི་སྡུག་བསྔལ་ལས་གྲོལ་ཐུབ་པ་ཐབས་བླ་ན་མེད་པ་བྱུང་བ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ལྷག་པར་དུ་ལོ་ཆུང་བ་ཚོ་གིས་ད་འདི་ཚོ་ཐམས་ཅད་དེ་ཡག་པོ་ཅིག་ཤེས་དགོས་པ་ཅིག་དཔེར་ན་རྩ་ལ་བརྟེན་ནས་ནད་ངོས་འཛིན་བྱེད་པའི་ཐབས། ཆུ་ལ་བརྟེན་ནས་ནད་ངོས་འཛིན་བྱེད་པའི་ཐབས་དེ་ཚོ་ཐམས་ཅད་དེ་ དཔྱིས་ཕྱིན་པ་ཅིག་མ་ཤེས་ན་དེ་ནད་ངོས་འཛིན་དེ་ཡག་པོ་ཅིག་བྱེད་ཐུབ་མ་རེད། ནད་ངོས་འཛིན་དེ་ཡག་པོ་ཅིག་བྱེད་མ་ཐུབ་ན། དེ་ནི་གཉེན་པོ་དེ་དམན་ལམ་ལོག་གསུམ་དུ་འགྱུར་འགྲོ་གི་རེད། གཉེན་པོ་དེ་དམན་ལམ་ལོག་གསུམ་དུ་གྱུར་ན་དེ་ནི་ཚབས་ཆེ་ན་འཆི་འགྲོ་གི་རེད། ཚབས་ཆུང་ན་ནད་ཀྱི་རྒྱུན་རིང་དུ་བྱུང་འགྲོ་གི་རེད། དེ་ནི་ཡུན་རིང་པོ་ཅིག་ནད་ཀྱིས་མནར་འགྲོ་གི་རེད། བྱས་ཙང་དེ་འདྲའི་ཐོག་ལ་དེ་ནི་སྙིང་རྗེ་དང་བྱམས་པ་ཟེར་རྒྱུ་དེ་བསམ་པ་དཀའ་བ་གི་ད་གཙོ་བོ་དེ་དེ་རེད། དེ་ཚོ་གི་དེ་བརྟེན་ནས་ཨ་ནི་ང་རང་ཚོ་གི་གསོ་དཔྱད་ཀྱི་གཞུང་ལུགས་དེ་ཚོ་ལ་ཐམས་ཅད་ལ་ཐོས་བསམ་བྱེད། དུས་རྟག་ཏུ་ནད་པ་གི་དེ་ནས་སྨན་བཅོས་བྱེད་དུས་ལ་རིག་པ་རྩལ་དང་མཐོང་བ་ཆོས་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཉམས་ལེན་ཡག་པོ་ཅིག་བྱེད། དེའི་སྟེང་དུ་གཉེན་པོ་སྨན་དཔྱད་ཟས་སྤྱོད་བཞི་པོ་བསྟེན་ཐུབ་ན་དེ་ནད་དེ་གཞི་ནས་དྲག་འགྲོ། དེ་དྲག་སོང་ན་དེ་སྨན་པ་རེད། དེ་མ་དྲག་པར་དམན་ལམ་ལོག་པའི་རྒྱུ་བྱུང་ན་དེ་སྲོག་གི་གཟུ་བ་ཡིན་པའི་ཕྱིར་འབྲལ་བར་མི་བྱ། འཁོར་ན་ཕུང་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡོང་ཡོད་པ་རེད། བྱིས་པ་རྩྭ་ཕྲན་བཞིན་འཁྲུངས་ཅེས། ཆུ་ཕྲ་རོག་འདྲ་བ་ལ་ལྦུ་བ་རྒོད་ཅེས། དེ་ནས་རྐང་པ་སྐྲངས་ཤིན་ཏུ་སྲ་ཞིང་མདོག་སྔོ་དམར་འོང་། གཟེར་ཟུག་བཟོད་གླགས་མེད། དེ་ལ་རླུང་ཤས་ཆེ་བ་འབབ་དཀའ་ཡིན་པས་བཅོས་སླའམ་འབབ་དཀའ་ཅེས། རླུང་ཤས་ཆེ་བ་འབབ་དཀའ་ཡིན་པས་བཅོས་སླ་ཡང་འབབ་དཀའ་ཅེས། རླུང་ཁྲག་འདྲེས་པ་ཁྲ་བོ་དེ་འབྲིང་ཅེས། ཁྲག་མཁྲིས་གཉན་དང་བསྡོངས་པ་འབབ་ནག་ཡིན་པས་གློ་བུར་དུ་བབས་པའང་འབྱུང་ཞིང་འབབ་སླའམ་བཅོས་དཀའ་ཅེས། ད་འདི་འཇམ་མགོན་རིན་པོ་ཆེ་གིས་རླུང་ཁྲག་འདྲེས་པ་ཁྲ་བོ་དེ་འབྲིང་ཟེར་གྱི་དེ། ད་འདི་ཁྲ་བོ་དེ་རྟགས་གཉིས་འདྲེས་པ་དེ། འོ་ཁྲག་གཉིས་འདྲེས་པ་རྟགས་གཉིས་འདྲེས་པ་དེ་ཁྲ་བོ་དེ་འབྲིང་གསུངས། ད་ངོ་བོ་འདྲ་པོ་ཡིན་ན་དེ་ནས་འབབ་དཀའ་དེ་རླུང་གི་ཤས་ཆེ་བ་ཡིན་པ་དང་། འབབ་ནག་དེ་ཁྲག་མཁྲིས་ཀྱི་ཤས་ཆེ་བ་ཡིན་པ་དང་། ཁྲ་བོ་དེ་བད་ཀན་གྱི་ཤས་ཆེ་བ་ཡིན་ཟེར། ད་ལྟ་གོང་དུ་སྡེ་སྲིད་རིན་པོ་ཆེ་གིས་གསུངས་ནང་དེ་ལྟ་བུ་གསུངས་འདུག་ད་འདི་རླུང་ཁྲག་འདྲེས་པ་ཁྲ་བོ་འབྲིང་ཟེར། རླུང་དང་ཁྲག་གཉིས་ཀྱི་ནད་རྟགས་དང་འདྲེས་པ་བྱེད། འོ་དེ་རེད་མ་གཏོགས་ད་ངོ་བོ་དེ་བད་ཀན་ཡིན་ཟེར་གསུངས་ཡོད་པ། འོ་དེ་འདྲ་བའི་རླུང་ཁྲག་འདྲེས་པ་རླུང་ཁྲག་གི་རྟགས་གཉིས་འདྲེས་པ་དེ་ཁྲ་བོ་དེ་འབྲིང་བྱེད། འོ་དེ་ལྟ་བུ་དེ་ལ་གོ་དགོས། འདི་ལ་འཁྲུལ་སོ་ཆེར་མེད་ཀྱང་འབབ་འཕྲང་ཡིན་མིན་ཐེ་ཚོམ་བྱུང་སྐབས། འོ་དེ་ནི་ད་རྐང་པ་ལ་མར་བབས་འགྲོ་དུས་དེ་ནི་ཕྱིར་ན་དེ་ནི་འཁྲུལ་སོ་ཆེན་པོ་ཡོད་མ་རེད་གསུངས་རེད། ད་གཉན་ནད་འདྲ་པོ་དེ་ཚོ་དང་གཞན་མ་གི་དཔེར་ན་རླུང་ལྕེ་སྤྱང་འགག་ལ་སོགས་པ་དེ་ཚོ་གིས་སྐྲང་གི་རེད། རླུང་ལྕེ་སྤྱང་འགག་གིས་རྐང་པ་གི་པུས་མོ་དེ་ལ་དེ་ནི་ངར་གདོང་དང་དེ་ནི་འབབ་ནག་པ་གི་དེ་ལ་གནས་དེ་ལ་དེ་ནི་སྐྲང་གི་རེད། ཨ་ནི་ཡང་དེ་ནས་ག་རེ་ཟེར་གི་རེད། འདི་ཚོ་དེ་ནས་གཞན་དག་གི་དེ་འདྲའི་སྐྲང་སྲིད་པ་དེ་འདྲའི་འབྱུང་གི་རེད་དེ། དེ་ནས་འདི་ལ་འཁྲུལ་སོ་གཞན་དག་དང་དེ་ནས་གཞན་འཁྲུལ་སོ་ཆེར་མེད་གསུངས་པ་རེད། འབབ་འཕྲང་ཡིན་མིན་ཐེ་ཚོམ་བྱུང་སྐབས། ད་རུང་དེ་རེད་དེ། ཡིན་ནའང་འབབ་འཕྲང་ཡིན་མིན་ཐེ་ཚོམ་འདྲ་པོ་དེ་འདྲའི་ཡིད་མ་ཆེས་པ་ཐེ་ཚོམ་འདྲ་པོ་བྱུང་བའི་སྐབས་སུ་ད་ཡིན་ན་མིན་ན་བསམ་བསམ་འདྲ་པོ་དེ་འདྲའི་བྱུང་སོང་ན་ནད་པ་རང་གིས་དྲི་བཅུག་གམ། ནད་པ་རང་གིས་དྲི་བཅུག་གམ། ཡང་ན་མཛོ་སྔོ་དྲེག་ཅན་གང་རུང་བར་སྣང་ལ་གཟས་པས་ཟེར། ད་གང་རུང་ཟེར་དེ་གཉིས་ཀྱི་གང་བྱུང་ན་འགྲིག་གི་རེད། ད་དེ་འདི་གཉིས་ཀ་དེ་ནད་པའི་གཅིན་པ་ཡིན་ན་འདྲ། མཛོ་སྔོ་ནག་གི་གཅིན་མཛོ་སྔོ་དྲེག་གི་གཅིན་ཡིན་ན་འདྲ། བར་སྣང་ལ་གཟས་པས་ཟེར། འོ་ས་ལ་མ་ལྷུང་བར་བར་སྣང་ལ་གཟས་པས་བཀྲུས་ན། ད་འདི་སྐོར་རྟེན་འབྲེལ་གྱི་གནད་ཀྱིས་རེད་བ། འོ་རྟེན་འབྲེལ་གྱི་གནད་ཀྱིས་རེད། ད་འདི་ཚོ་ཐམས་ཅད་བར་སྣང་ལ་གཟས་དུས་གཟས་པ་དང་ས་ལ་མར་གཟས་པ་དེ་གཉིས་ཡང་ཏོག་ཙམ་མི་འདྲ་བ་ཡིན་དུས་བར་སྣང་ལ་གཟས་ཟེར་དམིགས་བསལ་གྱིས་གསུངས་པ་ཡིན་པས། ད་འདི་ཚོ་གི་དོན་དེ་དྲང་སྲོང་མངོན་པར་ཤེས་པ་དེ་ཚོ་གིས་མཁྱེན་གྱི་རེད་མ་གཏོགས་ད་ང་ཚོ་གི་རྒྱུ་མཚན་འདྲ་པོ་དེ་དེ་ནི་བཤད་ཤེས་ཡ་མེད་པ་རེད་ད། བར་སྣང་ལ་གཟས་པས་བཀྲུས་ན་ཤ་མདོག་འགྱུར་ནས་དམར་ཐིག་ནག་ཐིག་སོགས་བྱུང་ན་ངེས་ཟེར། ད་དེ་ནི་བར་སྣང་ལ་གཟས་པ་དེ་གི་དེ་ནི་མཛོ་སྔོ་ནག་གི་གཅིན་ཡིན་ན་འདྲ། དེ་ནི་མིན་ན་ནད་པ་རང་གི་དྲི་ཆུ་བར་སྣང་ལ་གཟས་པ་དེ་ཡིན་ན་འདྲ། དེ་དེ་ནི་བཀྲུས་པའི་ཚེ་ལ་ཤ་མདོག་དེ་ལ་དམར་ཐིག་དང་ནག་ཐིག་དེ་ནས་སྔོ་ཐིག་འདྲ་པོ་དེ་འདྲ་བྱུང་སོང་ན་དེ་ནི་འབམ་ཡིན་པའི་རྟགས་ངེས་པ་ཡིན་ཅེས། ཡང་ན་པགས་སེར་པོ་དང་པགས་སེར་ཟེར་གྱི་དེ་པགས་སེར་པོ་དང་སྒ་ཤ་མ་རྙིངས་པ་ལ་བཞག་ནས་དེ་ནས་གཞི་ཁུག་གི་གནས་དང་སྐྲངས་པ་གི་སྟེང་དུ་བྱུག་པའི་ཚེ་བྱུགས་ཏེ་ཉི་མ་ལ་བསྟན་པས་ཟུག་ཆེ་ན་འབམ་ཡིན་གསུངས། ཉི་མ་ལ་ཕར་ཉི་མ་ལ་སྲོ་ནས་ཉི་མ་ལ་བསྟན་པས་ན་ཟུག་ཆེ་བ་བྱུང་ན་འབམ་ཡིན་པ་དང་། ཕན་སྙམ་བྱས་ན་ད་ཅུང་ཟད་ཕན་སོང་སྙམ་སྙམ་པ་འདྲ་པོ་བྱས་ན་ཟུག་མེད་པ་འདྲ་པོ་བྱུང་སོང་ན་ཆུ་སེར་གྱི་ནད་ཡིན་པ་ཤེས་པར་བྱ་དགོས་གསུངས། ཡང་ནད་ཕོག་མ་ཐག་ཏུ་རོ་སྟོད་གཟེར། རྐང་པ་བེམ་ཞིང་འབྲུམ་ཕྲན་འོང་ཟེར། ད་རྐང་པ་བེམ་ཟེར་རྒྱུ་དེ། དེ་ནས་ཚོར་བ་མེད་པ་འདྲ་པོ་དེ་འདྲ་ཆགས་འགྲོ་བ། བེམ་བེམ་པོ་ཟེར་དུས་ཚོར་བ་མེད་པ་ཆགས་པའི་དོན་དེ་ལྟ་བུ་དེ་ཡིན་པ་རེད། རེ་ཞིག་ཚོར་བ་ཉམས་པར་གྱུར་པ་གི་ད་དེ་འདྲ་ཅིག་ལ་གོ་དགོས་པ་རེད། ད་ཡིན་པའི་ཤེས་བཞིན་འདྲ་པོ་ཟླ་ཟེར་ལས་ཚོར་བ་མེད་པ་ནི་བེམ་བེམ་པོར་གྱུར་པའོ་ཟེར། འོ་ད་དེ་བེམ་ཟེར་རྒྱུ་དེ། ད་དེ་ནས་ཚོར་བ་མེད་པ་ཚོར་བ་ཉམས་པ་གི་དོན་དེ་འདྲ། ཟླ་ཟེར་ལས་ཚོར་བ་མེད་པ་ནི་བེམ་བེམ་པོར་གྱུར་པའོ། འོ་ད་དེ་འདྲ་ཟེར་ཏེ་ཟླ་ཟེར་གྱི་ཚིག་དེ་ལ་དེ་ནི་བེམ་ཟེར་རྒྱུ་དེ་དེ་ནས་ཤེས་དགོས་པ་བྱེད། འོ་དེ་ལྟ་བུ་ཅིག་ཡིན་པ་རེད། རྐང་པ་བེམ་ཞིང་འབྲུམ་ཕྲན་འབྱུང་ཟེར། ད་རྐང་པ་གི་དེ་ནས་རྐང་པ་ལ་སྐྲངས་པ་དེ་དག་སྟེང་གི་སྟེང་དུ་ལ་སོར་མོ་གི་རེག་པའི་ཚེ་ལ་རེ་ཞིག་ཚོར་བ་ཉམས་ཤིང་། དེ་ནས་འབྲུམ་ཕྲན་དེ་འདྲ་བྱུང་ན་འབྱུང་བ་དང་། དེ་འདྲའི་ད་དེ་འབམ་ཡིན་པའི་རྟགས་རེད་གསུངས་རེད། ད་དེ་ལ་གཉེན་པོ་དེ་བསྟེན་པའི་སྐབས་སུ་དེ་ལ་ཐོག་མར་སྐྱུ་རུ་ར། ཧོང་ལེན། ཟན་ཆུང་གསུམ་གྱི་ཐང་ཡང་ཡང་གཏོང་བའམ་ཐང་ཆེན་25་དང་ནོར་བུ་བདུན་དང་ཞག་ཤས་བསྟེན་བྱས། ད་དེ་ཐོག་མ་དེ་སྐྱུ་རུ་ར་གིས་ད་ཁྲག་ངན་དེ་སྐེམ་པར་བྱེད་པ་བྱེད། ཧོང་ལེན་གྱིས་ཁྲག་ངན་དེ་སྐེམ་པར་བྱེད་པ་བྱེད། ཟན་ཆུང་གིས་དེ་ནས་ད་འདི་ཟན་ཆུང་དེ་ཟན་ཆུང་གསུམ་གྱི་ཐང་ཡང་ཡང་གཏོང་བས་བྱེད། ད་ཟན་ཆུང་གིས་དེ་ནས་རོ་སྟོད་ཀྱི་གཟེར་དེ་ཚོ་འཕྲལ་དུ་ཞི་བར་བྱེད། འོ་དེ་འདྲ་ཡིན་དུས་ཟན་ཆུང་གསུམ་གྱི་ཐང་ཡང་ཡང་གཏོང་བའམ། ད་འོ་ཀ་དོང་ནག་ལུགས་ཀྱི་ཐང་ཆེན་25་དང་། དེ་ནས་འབྲས་བུ་གསུམ་དང་། དེ་ནས་མ་ནུ་4000་བསྲེས་པའི་ནོར་བུ་7000། ཞག་ཁ་ཤས་ཞག་ཤས་བསྟེན་བྱས། ད་ཞག་ཤས་བསྟེན། དེ་རྗེས་ད་དེ་ཚོ་གི་དེ་ནས་ག་རེ་ཟེར་གི་རེད། བྱེ་བ་དེ་བསྡུས། མ་སྨིན་པ་སྨིན་པར་བྱེད། འོ་དེ་ལྟ་བུ་ཅིག་གི་ཐབས་དེ་ད་དེ་ལྟ་བུ་ཅིག་ཡིན་པ་རེད། དེ་རྗེས་ད་ལྟ་དངོས་གཞི་གི་སྨན་དེ། དེ་རྗེས་ཨ་ཀར་35འི་ནང་གཉན་སྨན་བཞི་ཕྲལ། ད་གཉན་སྨན་35་གི་ནང་ནས་གཉན་སྨན་བཞི་གཏན་དུ་ཕྲལ། ད་མེད་པ་བཟོ། དེ་ཡི་ཚབ་ཏུ་གི་ཝང་དང་ཀྲི་ཡང་ཁུ་བྲག་ཞུན་གསུམ་ཆ་ཆུང་རེ་བསྣན། ད་འདི་གསུམ་མ་གཏོགས་དེ་ནི་དངོས་གནས་བྱུང་ན་བཞི་དགོས་རེད་བ། ད་བཞི་དེ་གཅིག་དེ་ག་བཞག་པ་རེད། དེ་གསང་སྨན་རེད་ལ། འོ་ད་དེ་བཞི་དེ་གཉན་སྨན་བཞི་དེ་མར་ཁྲིད་འགྲོ་དུས་འདི་གི་ཝང་དང་ཀྲི་ཡང་ཁུ་དང་བྲག་ཞུན་གསུམ་ཆ་ཆུང་རེ་བསྣན་བྱས། ད་འདི་གཅིག་དེ་གསང་སྨན་རེད། ག་བཞག་པ་རེད། དེ་ནས་ང་མ་འགྲོ་གོང་དེ་ནི་བྱེད་མེད་པར་ཞུ་དེ་དེ་བྱེད། གི་ཝང་ཀྲི་ཡང་ཁུ་བྲག་ཞུན་གསུམ་ཆ་ཆུང་རེ་བསྣན་བྱས། དེ་ནས་ཀོ་བཞི་སྤུ་ལྡན། ད་ཀོ་བཞི་དེ། དེ་ནས་ཨ་ཀར་35་ནང་ཀོ་བཞི་དེ། སྤྱིར་བཏང་དེ་ཚོ་ལ་དུགས་དང་སྔོན་འགོག་གི་སྐབས་སུ་ལ། དེ་ནས་ཀོ་བཞི་དེ་དུགས་ཕྲལ་དགོས་པ་རེད་དེ། ད་རེས་འདིའི་སྐབས་ལ་ཀོ་བཞི་དེ་སྤུ་དེ་ཕར་བཞག་དགོས་པ་རེད་དེ། ད་དེ་ལ་ད་རེས་དེ་སྤུ་དེ་མ་བཞག་སྤུ་ཡོད་པ་དེ་གཏོང་། ད་འདི་སྤུ་ཡོད་པ་དེ་གི་ག་རེ་བྱེད་དགོས་ཟེར་ན། གཞན་གྱི་སྐབས་སུ་ལ་དེ་ནས་དེ་མར་ཕྲལ་དགོས་པ་རེད། ཁོང་ནད་སྐབས་སུ་འགྲོ་དུས་ཀོ་བཞི་དེ་སྤུ་མེད་པ་དེ་སྤུ་དེ་ཕར་ཕྲལ། ད་རུང་མཛོ་མོ་ཡ་མ་གི་འོ་མ་ནང་ལ་བཙོ། དེ་གི་དེ་བཙོས་པའི་གི་དེ་འོ་མ་དེ་ཚོ་དང་ས་ལ་སྦར། དེ་དུག་དང་ལྡན་པ་དེ་མི་གཅིག་ཁ་ལ་མ་འགྲོ་བ་ཅིག་བྱེད་དགོས་རེད་དོ། ད་རེས་འདིའི་སྐབས་ལ་ཀོ་བཞི་དེ་སྤུ་ལྡན་དུ་གཏོང་། ཀོ་བཞི་སྤུ་ལྡན་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཁྲག་རླུང་དེ་སྨད་དུ་མར་འབེབས་པར་བྱེད་པའི་གྲོགས་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྨན་སོ་སོ་བཞོ་བའི་སྐབས་སུ་ལ་མེ་ཏོག་སྤྲད་པའི་སྐབས་སུ་ཡང་ཅུང་ཟད་ཅུང་ཟད་འགྱུར་བ་འདྲ་པོ་ཅིག་དེ་ལྟ་བུ་ཡོད་པ་དེ་རྣམ་པ་ཀུན་ཏུ་སྨན་ཀུན་ལའང་དེ་ལྟར་དུ་ཤེས་དགོས་པ་དེ་རེད། ཀོ་བཞི་སྤུ་ལྡན་བྱས། ནཱ་ག་གེ་སར་བྱས། དེ་ཟན་ཆུང་རྣམས་བསྡམས་པར་བྱེད་པ་སྙན་བརྒྱུད་35་ཟེར། འོ་དེ་འདྲ་བྱས་ནས་དེ་ནི་ཀོ་བཞི་སྤུ་ལྡན་དེ་ཡར་ཆ་མཐོ་བ་བྱས། ནཱ་ག་གེ་སར་དེ་ཆ་མཐོ་བ་བྱས། ཨ་ཅོ་ཟན་ཆུང་དེ་དེ་ནི་ཆ་མཐོ་བ་བྱས། བསྡམས་པར་བྱས་ཟེར། ལྡབ་གཅིག་གིས་མང་རུ་སྤོང་ཟེར། ད་སྔོན་མ་སྲང་གང་ཡིན་ད་རེས་སྲང་དོ་གཏོང་བ་བྱས། སྔོན་མ་ཞོ་གང་ཡིན་ད་རེས་ཞོ་དོ་བྱས། སྔོན་མ་དེ་ནི་སྐར་གང་ཡིན་ན་ད་ད་རེས་སྐར་དོ་ཡིན་པ་བྱས། ལྡབ་གཅིག་གིས་ཡར་འཕར་བ་བྱས་ཟེར། ལྡབ་གཅིག་དེ་ཉིས་ལྡབ་ཀྱིས་ཡར་འཕར་བ་བྱས། བྱས་པས་ད་བཞོ་ཐབས་འདི་འདྲ་པོ་ཅིག་ལ་ནི་སྙན་བརྒྱུད་35་ཟེར། ད་སྙན་བརྒྱུད་ག་སུ་ནས་སྙན་ལ་བརྒྱུད་པ་རེད། འོ་དེ་ནི་འབྲུ་ཚེ་སྒྲོན་པ་གིས་དེ་ནས་མན་ངག་དྲན་འཛིན་རྒྱ་མཚོ་ད་རེས་ནང་བྱས་ནས་དེ་ནས་འདི་སྙན་བརྒྱུད་ཡིན་ཟེར། ད་དེ་རིམ་བཞིན་རིམ་བཞིན་དེ་ནས་སློབ་དཔོན་མཁས་པ་དུ་མ་ལ་ཞལ་ནས་སྙན་དུ་བརྒྱུད་པ་དེ་ལ་སྙན་བརྒྱུད་35་ཟེར། འོ་ད་འདི་རྐང་འབམ་གྱི་སྐབས་སུ་ལ་དེ་སྨད་དུ་མ་བབས་པའི་སྐབས་སུ་ལ་ད་འདི་སྙན་བརྒྱུད་35་གཏོང་དགོས་རེད་མ་གཏོགས། དེ་ནས་དེ་ཚོ་ཐམས་ཅད་དེ་ད་ ལྟ་སྔོན་མ་གི་སྦྱོར་ཚིག་དེ་བྱས་ཨ་ཀ་སོ་ང་ཕྱི་ཡི་སྦྱོར་ཚིག་དེ་གཏོང་ན་ཨ་ནི་མི་རུང་བ་ཅིག་རེད། ད་དེ་མི་རུང་བའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ནི།